ཨ་ནི་ལྗིད་སྒོ་དེ་མི་རེ་གི་ལྗིད་སྒོ་རེ་རེ་ལ་འོ་ལེ། སྙིང་མ་ཁྲི་གཉིས་ཡོང་རིན་འདུག་བ། ད་དུང་མུ་མཐུད་ནས་སྙིང་མ་དེ་ཏོག་ཙམ་ཤུགས་ཀྱིས་རྒྱག་རོགས་གྱིས། ཨ་ནི་མི་གྲངས་1000་ལ་ཡར་སླེབས་འགྲོ་ད། འོ་ལེ། ཡ་ཁོང་དེ་སྒང་ལ་ཡ་ཅེ། འོ་ཡ། ཁྱེད་ང་བཀའ་མོལ་མ་འདྲི། བཀའ་མོལ་མ་འདྲི། དེ་ནས་རྩེད་མོ་ཁོང་གི་འདྲི་ཤེས། རྩེད་མོ་ཅི་འདྲི་གི་རེད། རྩེད་མོ་ལ་གི་ཡ། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་ལྗིད་སྒོ་རེ་སླེབས་ཤོག་མི་རེ་ལྗིད་སྒོ་རེ། དེ་དགོང་ཐད་གཏོང་ཚ་མོ་ཆགས་ཚར་ད་ལེ། འོ་ལེ། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་གཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་དང་། འོ་ལེ། ཁོང་ལ་གཤིས་ཀ་ཡག་པོ་འདུག་ཚང་མ་གི། བཀའ་དྲིན་ཆེ། འོ་ཡ། ཡ་ཨ་ནི་ཁོང་ལ་དྲི་བ་འདྲི་དགོས་རེད་བ་ད། ཁྱེད་རྣམ་པ་ཚང་མ་གི་ཐད་གཏོང་དེ་ལྗིད་སྒོ་རེ་རེ་སླེབས་རོགས་གྱིས། མི་རེ་གི་ལྗིད་སྒོ་རེ་རེ་ཡིན་ད། དེ་ཁོང་ལ་དྲི་བ་དཀའ་པོ་ཅིག་འདྲི། དང་པོ་ཨང་ཀི་100་ཡོད་རེད་བ། 100་ཡི་ནང་ནས་དྲུག་ད་ཡོད་རེད། དྲུག་དྲུག་འོ། རྩིས་དྲུག་ཡག་པོ་ཡོད་རེད་བ། ཁོ་རེད། དྲུག་འོ་ལེ་དྲུག་ད་ཡོད། 100་ཡི་ནང་ན་དྲུག་གཅིག་ཡོད་རེད། དྲུག་གཅིག་ཡོད་རེད། ཡོད་ཚད་ཀྱི་མ་རེད། ད་ཡོད་རེད། དྲུག་ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་ཡི་གེ་གཅིག་རྒྱབ་དང་། དྲུག་ད་ཡོད་ན་ཨང་ཀི་རྒྱབ་ཤོག་ད་ད་ད་ཨ། དྲུག་17། 17། 17་རེད། ཁོང་གིས་གསུངས་དོན། 100་ཡི་ནང་ན་དྲུག་གཅིག་མིན་མེད་ད། གཅིག་མིན་མེད། གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག 26་རེད་བ། 36། 46། དྲུག་ད་ཡོད་རེད་ཟེར། ཁོང་གི་དྲུག་17་རེད་བ། ཁོང་རྩིས་དྲུག་སྤྱིར་བཏང་ཡག་པོ་ཡོད་ས་ད་ལན་འདི་འདྲ་བྱས་ལག་པ་བཅད་ནས་རྩིས་དྲུག་རྒྱག་ཁྱེད་ཅེས་གསུངས་ཏེ་ཡ། དྲུག་གཅིག་དྲུག་གཅིག་ཡོད་རེད། གཅིག་ཡོད་རེད་ཟེར། ལ་ལ་གཉིས་ཡོད་རེད་ཟེར། 11་རེད། 11། མང་ཕལ་ཆེར་གི་ད་ཐད་གཏོང་ནང་ལ་ཡ་མུ་མཐུད་ནས་ད་དུང་ཁྱེད་རྣམ་པ་ཚོས་ཅིག་ལབ་ད། དྲུག་ད་ཡོད་རེད་ཡ། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་ད། ཡི་གེ་ཟེར་མིན་ཨང་ཀི་ཅིག་རྒྱབ་ད། ཏག་ཏག་འགྲིག་འདུག་བ། ཁོང་གིས་ད་རེད། 19། འོ་ཡ། ཐད་གཏོང་ནང་མང་པོ་ཅིག་འགྲིག་མི་འདུག་བ། ད་ཟེར། 19། 19་རེད་ཟེར། འོ་ཡ། དེ་ནི་ཁོང་ད་དུང་མུ་མཐུད་ནས་ཅིག་འདྲི། རྩིས་དྲུག་ཁོང་རྩིས་དྲུག་ཡག་པོ་ད་ལེ། ད་ང་ཚོ་གི་ཡང་གཞན་པ་སྐོར་ནས་ཅིག་འདྲི་རོ། ག་འདྲ་འདྲི་གི་འདུག་ཟེར་ན། གཅིག་ཡོད་ནི་རེད། གཅིག་རེད་ད་གཅིག་རེད། 19་ཟེར། ག་འདྲ་དེབ་ཉོ་དུས་གཉིས་དགོས་པ་རེད། དེབ་གཅིག་ཉོ་དུས་གཉིས་དགོས་རེད་བ། དེབ་གཉིས་ཉོ་དགོས་རེད། དེབ་ཟེར་ན། དེབ་ཟེར་ན་དཔེ་དེབ་ཡོད་རེད་བ། དཔེ་དེབ། འོ་ལེ། དེབ་གཅིག་ཡོད་རེད་ད། དེབ་གཅིག་ཡོད་རེད། དེ་དེབ་དེ་གཅིག་ཉོ་དུས་གཉིས། དེབ་གཅིག་ཉོ་དུས་དེབ་གཉིས་ཡིན་གཅིག་མིན་གཅིག་ཉོ་དགོས་རེད། སྐད་གོ་བ་ད། མི་གོ། ཆི་ཟེར། མི་གོ་ཨེ། དེབ་ཟིག་ཉོ་དགོས་དུས་དེབ་གཉིས་ཉོ་དགོས་འདྲ་ཟེར། དཔེ་དེབ། དེ་དེབ་གཉིས་ཀ་ཆི་ཟིག་རེད་ཟེར། དེབ། སྟོད་ཆ་མ་རེད། སྟོད་ཆ་དང་སྨད་ཆ། སྟོད་ཆ་སྨད་ཆ་ཨེ། ཁྱེད་གཉིས་ལྟ་བ་གཅིག་རེད་འདུག་བ་རེད་བ། ཨོ་རེད་ཤག་ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཁོང་རྣམ་པ་ཚོར་ཅིག་ཡ་དེ་རེད་མི་འདུག་ད་དེ་ད་ཁོང་རྣམ་པ་ཚོ་ག་གསུང་མི་ད་ཁོང་གི་གསུང་ད། ཡིན་མི་ཤེས། ཡ་ད་དྲི་བ་གཞན་པ་ཅིག་འདྲི་རེད། དྲི་བ་གཞན་པ། ཐ་སྙད་སྐོར་འདྲི་ན་ཆོག་ད། ཆོས་ཀྱི་རྣམ་གྲངས་སྐོར་འདྲ་ཡོད། ཐ་སྙད། ཐ་སྙད་རེད་བ། ཁོང་རྣམ་གཉིས་ཐ་སྙད་བྲིས་ཤོག་གསུངས་ད་ལེ། ད་ཐ་སྙད་ཅིག་འབྲི་ཤེས་ཅིག་ད། ཨོ་ཡ། ཁོང་ཡ་དང་པོ་ཐལ་ཆོས་ཟེར་ནས་འབོད་གི། ཁོང་གིས་གསུངས། ག་རེ་ཟེར། མངགས་གཏོང་ཁང་། ཨོ་ཁོང་གིས་ཡག་པོ་ཤེས་ད། དེ་རེད་བ། མངགས་གཏོང་ཁང་ཟེར་ད་ལྟ་རེད། རྒྱུག་པ་ཟེར་ན། ཆང་ཁང་། ཆང་ཁང་རེད་བ། ཨོ་ཡ། ཨ་ནི་红灯ཟེར་ན། གློག་དམར། 加油站。 སྣུམ་འདོན་ས་ཚིགས་ཟེར་ནི་རེད། སྣུམ། 收费站ཟེར་ན། རིན་གོང་། གླ་ལེན། ཡ་ཁོང་གཉིས་འགྲན་བསྡུར་ཅིག་བཟོ་དགོས་འདུག་བ། ད་དེ་མ་རེད། ཁྱེད་གཉིས་དེ་འགྲན་བསྡུར་ཅིག་བཟོས་ན་ཆོག་ས་ཨ་རེད། ཐ་སྙད་མང་པོ་འདུག་བ། ཐ་སྙད་དཔེར་ན་ད་ང་ཚོས་དེ་སྲོག་ཆགས་སྐོར་ཟེར་ཡ་འདྲ། དེ་དང་པོ་སྲོག་ཆགས་སྐོར་ནས་ཡ། ཨ་ནི་ཁྱིམ་ཆས་སྐོར་ཟེར་ཡ་འདྲ། དེ་མིང་འབོད་ད་དགོས་རེད་བ། ཡ། སྲོག་ཆགས་ཟེར་ན་ཧ་གོ་རེད་བ། སྲོག་ཆགས་རེད་བ། སྲོག་ཆགས་སྐོར་ནས་མིང་ག་རེ་འབོད་ན་ཆོག་རེད། དྲེད་མོང་ཟེར་ཡ་འདྲ། སྤྱང་ཀི་ཟེར་ཡ་འདྲ། དེ་ཚོ་འབོད་ཆོག་རེད་བ། ཡ་གཅིག་གཉིས་གསུམ་ཁོང་ཡིན། ཁྱེད་གཅིག་ལབ། ཁོང་གཅིག་ལབ། ཁོང་གཅིག་ལབ། དེ་འདྲ་བཟོ། རི་བོང་། རི་བོང་ཨེ། ཡ་ཁོང་། ངས་རི་བོང་འཛིན། ཨོ་ར། ཨོ་ཡ། ཡ། དེ་ནས་ཁོང་གཉིས་ལ་འདི་ནས་དྲི་བ་ཁ་ཤས་ཅིག་འདྲི། དེ་ནས་དེ་ཙམ་བྱེད་རོགས། ཁོང་གཉིས་ལ། ཁོང་རྣམ་གཉིས་ལ། ཨོ་ཡ། ཨ་ནི་ཁོང་རྣམ་གཉིས་མཇུག་མཐར་གླུ་རེ་ལེན། དེ་ནི། གླུ་ལེན་མི་ཤེས། སྐད་འགག་སོང་། སྐད་འགག་དེ། ཡ་གླུ་ལེན་ས་ཐུར་སྐད་འགག་དེ་ཟེར། ཡ་ཁྱེད་རྣམ་པ་ཚང་མ་ཐད་གཏོང་དུ་ཇུས་འགོད་རེ་རེ་ལས་རོགས་གྱིས། མི་རེ་ཇུས་འགོད་རེ་རེ། ཉི་མ་ཁྲི་10ལ་འགྲོ་རིན་འདུག་ཚང་མ་ཁྲི་10ལ་ཡ་ཅིག་འགྲོ་རོགས། ཨ་ནི་ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་ཚང་མ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་ཅིག་སླེབས་ནས་ཡ་ནང་ལོགས་ལ་ཅིག་ཕེབས་རོགས་གྱིས། བཀའ་དྲིན་ཆེ། ཡ། ཨ་ནི། ཁོང་རྣམ་གཉིས་ལ་དེ་ག་རེ་ཟེར་གི། དོ་བདག་ཤེས། དོ་ཚིགས། དོ་བདག་ཨང་། ཅི་མི་ཟིན་མི་ཤེས། མི་ཤེས། ཅི་མི་ཟིན་གི་མི་ཤེས། ཡ་བདེན་པ་ལ་ག་རེ་ཟེར་གི་རེད། རྫུན་པ། རྫུན་མ། རྫུན་མ་རེད་བ། ཡ་འཆི་བ་ལ། གསོན་པོ། ཡ་ཨ་ནི་འཕེན་པ་ལ། འཕེན་པ། འཕེན་ལ། ཆི་ཟེར། འཕེན་པ། འཕེན་ཟེར་ན། འཕེན་ཟེར་ན་ཕན་ཐོགས་དང་ཡ། གནོད། གནོད་པ། རེད་བ། ཡ་ད་ཡག་པོ་ཤེས་ད་ཡ། ཨ་ནི་ཁོང་སྐད་འགག་ད་ལེ། སྐད་འགག་ད། ཧོ་ཡ་སྐད་འགག་ད་ཟེར། དེ་ནས་ང་ཚོ་འདི་ནས་ཅིག་འགྲོ་ཨ། ཨོ་ལེ། བཀའ་དྲིན་ཆེ་ཨ། ཁོང་རྣམ་གཉིས་བཅར་འདྲི་དང་ལེན་བྱས་པར། འདི་ཡིན་ན་ང་རང་གི་གཟི་བརྗིད་ཅིག་རེད། དེ་ནས་ཡ། སྐུ་ཚེ་རིང་ཨ། ཨོ་ཡ་སྐུ་ཚེ་རིང་། ཁོང་རྣམ་གཉིས་ཁ་པར་དེ་འདི་ནས་ཕ། ཨོ་ཡ་ཚེ་རིང་ཨ། ཨོ་ཡ། ཡ་ད་འདི་ནས་མར་ཅིག་འགྲོ་རེད། མི་རེ་རེ་ཇུས་འགོད་རེ་རེ་སླེབས་དང་། དང་པོ་ང་ཚོ་1000ནས་མར་འགྲོ་འགྲོ་འདུག་ཨ། ཡང་ཐད་གཏོང་ཟེར་ནས་དོ་དགོང་ཡང་ཆར་པ་ཏོག་ཙམ་བབས་ཏེ་ད་དེ་གི་ཡང་ང་ཚོ་འཚུབ་པོ་འདྲ་ཆགས་སོང་། དེ་ཡིན་དུས་ཚང་མ་གི་ཇུས་འགོད་རེ་རེ་སླེབས་དང་། མི་རེ་རེ་ཇུས་འགོད་རེ་རེ། ཉི་མ་ད་ཁྲི་10་ཡོང་རིང་འདུག་བ། ཚང་མ་གི་ཉི་མ་མུ་མཐུད་ནས་འདི་འདྲའི་ཅིག་སླེབས་ད། ཉི་མ་དེ་ཏོག་ཙི་ཏོག་ཙི་ཤུགས་ཀྱིས་རྒྱག་རོགས་གྱིས་ཚང་མ་ལོ། ཨོ་ལེ། ཨ་རེ། ཡ་བཀྲ་ཤིས་བདེ་ལེགས། ཁྱེད་དེ་གླུ་ཡག་པོ་ལེན་ཤེས་རེད་ཟེར་འདི་ན་ཅིག་ད་དེ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་གླུ་ཡང་ལེན་མོ་རེད། དེ་ནས་ང་ནོ་ལེ་ཨ་འདྲ་དཔེ་ཐག་བཟོ་ཡི་གེ་བཙུགས་མོ་རེད། དེ་ནས་ང་དེ་ཡག་ཟིན་ཐེ་རུ་སོང་། ཧོ། ང་ཚོ་ཁྱོད་གླུ་ལེན་ཤེས། ལེན་ལེན་ལེན། ལེན་ཤེས་རེད་བ། ཨོ་ཡ། ཡ། དེ་ནས་ང་ཉག་རོང་གི་རེད། ཉག་གླུ་ལེན་ལེན་རེད་གོ། ཡ། ཉག་རོང་གི་རེད། ཡ་འདི་ན་ཡ་རྒྱ་རོ། ཨོ་ཡ། ཡ་ཨ་ནི་ཐད་གཏོང་དུ་ཇུས་འགོད་རེ་རེ་སླེབས་ཤོག་ཨ། ཚང་མ་གི་ཇུས་འགོད་རེ་རེ། ཡ། ཐད་གཏོང་ནང་མར་འཐེན་འགྲོ་གི་འདུག་བ། མི་ཚང་མ་གི་ཇུས་འགོད་རེ་རེ་སླེབས་དང་། ཕྱི་ལོགས་ནས་སྲིད་འཛིན་གནང་དེ་གཉིས་ཚང་མ་དེ་གི་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་རོགས་གྱིས་དང་ཚང་མ་ལོ། ཨོ་ལེ། ཨ་ནི་ཇུས་འགོད་སླེབས་མི་གཉིས་འདུག་ན་འདི་འདྲ་ཅིག་ས་གོ་རྡོ་གོ་ཅིག་མཛད་རོགས་གྱིས་ཚང་མ། འདི་འདྲ་ཅིག་ཨོ་ལེ། འདི་འདྲ་ཅིག་ཇུས་འགོད་ཅིག་སླེབས་དང་ལས་སླ་པོ་རེད་བ། ཡ། ཆེས། ཁོང་གཉིས་རྫུན་འགྲོ་ཅིག་བཟོ་དང་། ཁོང་གླུ་ཡག་པོ་ལེན་ཤེས་རེད་ཟེར། ངོ་མ་གླུ་ལེན་དགོས་ན་འབྲོག་གླུ་ལེན་དགོས་ན་རྙིང་པ་དེ་འདྲ་གླུ་མ་རྙིང་པ་རེད་ཟེར། སྐད་གྲགས་ཧ་ལས་པ་ཆེན་པོ་ཅིག་དེ་འདྲ། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་དང་པོ་ཇུས་འགོད་རེ་རེ་སླེབས་ཤོག་མི་རེ་ཇུས་འགོད་རེ་སླེབས་ཚར་དེ་ནི་ང་ཚོ་ལམ་སང་ཡང་འགོ་བརྩམས་འགྲོ། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་དང་པོ་ཐད་གཏོང་དེ་ཡར་མར་ས་གོ་རྡོ་གོ་ཅིག་མཛད་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ། 1000་ཁ་ནས་ཡར་ཅིག་འགྲོ་རེད། 1000་ཁ་ནས་ཡར། ད་ལྟ་ང་ཚོའི་མི་གྲངས་དེ་1000་ཁ་ལག་ཅིག་འདུག་བ། 2000་འགྲོ་རིང་འདུག་བ། 2000་ལ་ཡར་ཅིག་འགྲོ། ཇུས་འགོད་རེ་རེ་སླེབས་རོགས། ཁྱེད་དང་པོ་གླུ་འབྲོག་གླུ་ག་འདྲ་ལེན་ཡིན་མིན་ལ། ང་འབྲོག་གླུ་ལེན་ཤེས་ལ་མ་རེད། དེ་ནས་ཉག་གླུ། ཉག་རོང་གི་ཉག་གླུ། ཁྱོད་རེད། ཉག་གླུ་རེད། ཉག་གླུ་རེད་བ། རོ་རོ་གི་སང་ཤུ་གི་དག་གླུ་ཟི་ལེན་རེད་མི་ཚེ། དེ་ནས་ང་འབྲོག་གླུ། ཨོ་ཡ། གཅིག་གཉིས་གསུམ། ཡ་ཐ་མ་ཐལ་མོ་སྦྱར་རོགས་བྱེད། འདི་འདྲ་བྱེད། ཨོ་ལེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་བཀའ་དྲིན་ཆེ་ཡ། ཨོ་ཡ། ལགས་སོ་ལགས་སོ། ཁོང་རྣམ་པ་ཚོ་སྐད་སྙན་པོ་དཔེ་སྙན་པོ་འདུག་ཟེར། ཨོ་ཡ་འདི་ཡིན་ན་ལ་དྭགས་རེད་འདུག་ལ། དེ་ནས་བཀའ་དྲིན་ཆེ་བཀའ་དྲིན་ཆེ། ཁོང་ཆར་པ་ཏོག་ཙམ་བབས་འདུག་དཀའ་ལས་ཁག་སོང་ཨ། འདི་ཁྱེད་ཁ་པར་རེད་ཤག་ཨོ་ཡ་སྐུ་ཚེ་རིང་ཨ། འདི་ཡིན་ན་ང་རང་གི་བཟོ་རྒྱུ་ཅག་ཅིག་ཡིན། ཡ་ཡ་ཡ། ཨོ་ཡ་སྐུ་ཚེ་རིང་ཨ། ད་འདི་ནས་ཡར་ཅིག་འགྲོ། ཡ་ཁོང་གླུ་བ་སྐད་གྲགས་ཅན་རེད་དེ། ཡོད་མ་རེད། དངོས་གནས་རེད། ཁོང་ཤེས་ཉེན་འདུག་ཨ། འདི་རེད། དངོས་གནས་རེད། མ་རེད་མ་རེད། ཁོང་ལ་ངས་ཉན་མྱོང་ཡོད་ད་དངོས་གནས། ཁོང་ལ་གླུ་སྐད་གྲགས་ཆེ་ཤོས་ག་རེ་ཟེར་རོ། ཁྱོད་སྐད་གྲགས་ཆེ་ང་ཁྱོད་གཞན་མི་རེད་གོ། ག་ལ་ག་ལ། ཡ་ང་ཚོ་འདི་ནས་ཕར་འགྲོ་རེད། འདི་ནས་ཕར་འགྲོ། ཁྱེད་རྣམ་པ་ཚོས་ཡིན་གཅིག་མིན་གཅིག་ཇུས་འགོད་རེ་རེ་སླེབས་དང་ཐད་གཏོང་འདི་ཁོང་ད་ཡང་ཨེ་ཡོད། ཨོ་ཁོང་ཁོམ་པ་ཡོད་རེད་བ། ཡོད་ཡོད། ཡ་ཡ། ཡ་ད་ཁོང་ད་ཡང་འདི་ན་ཡ་ཅི། ད་ཁྱོད་ད་ཡང་དེ་ཡ་གང་ཅི་ཡ་རེད། ཨོ་ཡ། ང་ཚོ་འདི་ནས་ཕར་འགྲོ་རེད། ཡ་ཁོང་ངོ་ཤེས་མཁན་ཚང་མ་གིས་གྲོགས་གྲོགས་ཅིག་རྒྱབ་ད། ག་ཚོད་འདུག་ཅིག་ད། ཁྱེད་རྣམ་པ་ཚོས་ཐད་གཏོང་འདི་ཇུས་འགོད་རེ་རེ་སླེབས་དང་མི་རེ་རེ་ཇུས་འགོད་རེ་རེ། ངོ་ཤེས་མཁན་མང་པོ་འདུག་ལ། མང་ཕལ་ཆེར་དེ་གི་ངོ་ཤེས་གི་འདུག་ཁོང་དངོས་གནས་དྲང་གནས་སྐད་གྲགས་ཡོད་རེད་ད། ཡ་ད་ང་ཚོ་འདི་ནས་ཕར་འགྲོ་རེད། འདི་ནས་ཕར་བརྒྱུད་དུ་ན་ཕར་འགྲོ་རེད་ག་ཀན་ལྷོ་ནས་རེད་ཟེར་བ་ལ། ཁྱེད་ཕ་ཡུལ་ཀན་ལྷོ་རེད་བ། རེད། ཀན་ལྷོ་ནས་རེད། ཨོ་ལགས་སོ། ཐད་གཏོང་ནང་མང་པོ་ཤེས་གི་འདུག་ངོ་། གཙོས་ཁ་རྒྱ་ཟེར་རེད། ཨོ་ལགས་སོ་ལགས་སོ། ང་ཚོ་ད་ལྟ་འདི་ང་ཚོ་བླ་བྲང་དགོན་པ་རེད། ཨོ། བླ་བྲང་དགོན་པ་ཞེས། བོད་ཀྱི་དགོན་ཆེན་དྲུག་གི་ཡ་གཅིག་དགེ་ལུགས་པའི་དགོན་ཆེན་དྲུག་ཟེར་དགོས་ན་ར། ཨོ་ལགས་སོ་ལགས་སོ། ཨོ། ད་བླ་བྲང་དགོན་པ་ཟེར་ས་དེ་ནས་རེད། བླ་བྲང་དགོན་བླ་བྲང་བཀྲ་ཤིས་འཁྱིལ། བླ་བྲང་བཀྲ་ཤིས་འཁྱིལ་ཟེར་དེ་ན་ཧ་ལས་པ་ཆེན་པོ་རེད་བ། ཨོ་ཡ། ཁྱེད་རྣམ་པ་ཚང་མ་གིས་ཇུས་འགོད་རེ་རེ་སླེབས་དང་། ཨོ་ལེ། ད་དུང་མུ་མཐུད་ནས་ཇུས་འགོད་རེ་རེ་ཕྱི་ལོགས་ནས་གསན་གཟིགས་གནང་བསྡད་མཁན་ཚང་མ་དེ། འདི་ན་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་རོགས་གྱིས། ཡ་ང་ཚོ་འདི་ན་ཡིན། འདི་ན། འདི་ནས་ཆར་པ། འདི་ནས་དྲག་ས་འདུག་ཕལ་ཆེར་ཆར་པ་དྲག་མོ་འབབ་ད་ལེ་དེ་དགོང་། ཨོ་ལེ། ཨ་ནི་ཁྱེད་རྣམ་པ་ཚང་མ་གི་དང་པོ་ཐད་གཏོང་དེ་ཇུས་འགོད་རེ་རེ་སླེབས་དང་ང་ཚོ་1000་ལ་ཡར་ཅིག་འགྲོ་ནི་ཁོང་གི་གླུ་ཅིག་ཡག་པོ་སྐད་གྲགས་ཅན་ཅིག་ལེན་དགོས་མ་རེད་ནས། ད་གླུ་སྐད་གྲགས་ཅན་ཡོད་ཀྱི་མ་རེད། སྐད་གྲགས་བརྒྱ་ཆ་100་ཡོད། ཡ། ཁྱེད་རྣམ་པ་ཚང་མ་གི་ཇུས་འགོད་རེ་རེ་སླེབས་དང་དང་པོ་ཐད་གཏོང་དེ་ཇུས་འགོད་རེ་རེ། མི་རེ་རེ་ཇུས་འགོད་རེ་རེ་སླེབས་རོགས། ཁྲི་10་ལ་འགྲོ་རིན་འདུག་བ། འདི་ཉི་མ་དེ་ཁྲི་10་ལ་ཡར་ཅིག་འགྲོ་རོགས། ཨོ་ལེ། ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་བསྡད་མཁན་ཚང་མ་དེ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་རོགས་གྱིས། བཀའ་དྲིན་ཆེ། ཡ། 900། 1000་ལ་ཡར་ཅིག་འགྲོ་རེད། ཐད་གཏོང་ནང་གསན་གཟིགས་གནང་མཁན་1000། དོ་དགོང་ང་ཚོ་ཐད་གཏོང་མཚན་མོ་འདྲ་ཆགས་སོང་། འདི་ཆར་པ་འབབ་ད། རེད། ཨོ་ལེ། མཚོ་སྔོན་པོ་ཟེར་ནས་སྐད་གྲགས་ཆེན་པོ་ཡོད་རེད་ཟེར་ན་ཅིག་ཡོད་རེད་བ། དངོས་གནས་ཁོང་རྣམ་པ་ཚོ། ང་ཡི་ཁྲི་ཁུར་རྒྱལ། ཡ་ཁོང་གི་འབྲོག་གླུ་ཅིག་ལེན་རོགས་དང་པོ། འབྲོག་གླུ། རེད་རེད། ང་ཚོ་བླ་བྲང་ས་ཆ་རེད། འབྲོག་གླུ། ཁྱོད་ཚོ་འབྲོག་གླུ་ཟེར་ར། རེད་ལ། ང་ཚོ་གི་དམངས་གླུ་ཟེར་ནི་རེད། ལགས་སོ་ལགས་སོ། ད་འདི་ནི་ཡང་ས་ཆ་ལ་ལ་ཟིག་གི་རི་གླུ་འདྲ་ཟེར་གི་ཡོད། དམངས་གླུ་ཟེར་ན་གཅིག་པ་རེད། ཚན་པ་གཅིག་ལ་ཡང་རེད། ཟེར་གི་རེད། ང་ཚོ་ལ་ལ་དམངས་གླུ་ཟེར་རེད། སྟབས་ག་རེ་བདེ་ན་དེ་ཟེར་འདུག་རོ། རེད་རེད་རེད། ཨོ་ཡ། དེ་ནི་ཐད་གཏོང་ཁང་གི་གྲོགས་པོ་ཚང་མ། ད་སྤྱིར་ནི་ཁ་སང་དེ་སྤྱིར་ན་དམངས་གླུ་འདི་ཆུང་ཆུང་མང་པོ་ཟིག་གི་དེ་དགའ་བོ་ཡེད་གི་མེད་གི་མོ། རེད། འདི་ན་ཕར་འགྲོ་རེད། འདི་རེད་མོ། འདི་ནི་ཆར་པ་འདི་ནི་ཉན་རེད། མི་ཆུང་མི་ཆུང་། མི་ཆུང་། དེ་ནི་ཁོང་རྣམ་པ་ཚོ་ཡང་ཨ་མདོ་ས་ཆ་གི་དམངས་གླུ་ཟིག་གི་ཚན་པ་གཅིག་ལེན་རེད། ལགས་སོ་ལགས་སོ། གལ་ཏེ་སྐད་བཟང་འགག་སོང་ན་འཁྱམ་མོ་ཡིན་མི་ཉན་གོ། ཧོ་ཡང་ཟིག་ལི་མགོ། མོ། ཧོ་ཡང་ཟིག་རེ་ཧོ། ང་ཟུང་འགྲིག་ཆུང་ཡེ། སྟོན་མོ་ཡོང་ནི། ཧོ་ཡང་ཟིག་རེ་ཧོ། ལ་ཟུ་ཤི་ནི་མི་འདྲ་ང་དགའ་ནི། ཧོ་ཡང་ཟིག་ཡེ་མགོ་ཟེ། བཀའ་དྲིན་ཆེ། ཨོ། སྐད་དཔེ་སྙན་པོ་འདུག་ཡ། ཚང་མ་ཐལ་མོ་ཅིག་སླེབས་རོགས་གྱིས་ཁོང་ལ། ཨོ་ལེ། སྐད་ཧ་ལས་པ་སྙན་པོ་འདུག་ཨ། ག་རེ་ཟེར། ཡང་བསྐྱར་ཟེར་མཁན་མང་པོ་འདུག་ཨ། འདི་ན་ཐད་གཏོང་ནང་ལ་མང་པོ་འདུག་ཨ་ནི་ཁྱེད་རྣམ་པ་ཚང་མ་གི་དང་པོ་བརྒྱུད་སྐུར་རེ་རེ་སླེབས་དང་། མི་རེ་རེ་བརྒྱུད་སྐུར་རེ། ཁྱེད་གཉིས་ཕྱག་ལེན་དགོས་ལེ་ཁོང་ཚང་མ་ལ། ཡ། ཐད་གཏོང་དེ་བརྒྱུད་སྐུར་རེ་རེ་སླེབས་དང་། བརྒྱུད་སྐུར་རེ་རེ། ཁོང་གི་གཤམ་ནས་གླུ་ག་འདྲ་བླངས་ན། ཁོང་གླུ་མི་མང་པོ་ངོ་ཤེས་ཀྱི་འདུག་བ། གླུ་མིང་ཅིག་རྒྱབ་ད། གླུ་མིང་རྒྱག་དགོས་རེད་བ། ཁྱེད་རྣམ་པ་ཚང་མ་གི། འོ་ལེ། གླུ་མང་པོ་ཡོད་ནི་རེད་ར། ཅིག་ཅིག་མ་ཐུབ་ནོ་ཡང་གི་དེ་རེད། ཁྱིམ་དང་པོ་གཉིས་པ་གསུམ་པ་ལ་འོ་ལེ་དོ་ཁུར་རེ་རེ་གནང་རོགས་གྱིས། དེ་ནས་ཁོང་རྒན་ཁོང་རེད་ནི་གླུ་བ་སྐད་གྲགས་ཅན་དེ་འདྲ་རེད་བ། དེ་འདི་ཚང་མ་གི་དོ་ཁུར་ཅིག་གནང་རོགས་གྱིས། བཀའ་དྲིན་ཆེ། ཡ། ཨ་ནི་མཚོ་སྔོན་པོ་ཟེར་ཡག་གི་གླུ་ཅིག་འབུལ་རོགས་གྱིས་ལ། ཐད་གཏོང་ནང་མང་བ་ཅིག་མཚོ་སྔོན་པོ་ཟེར་དུ་1000་ལ་ཡར་ཅིག་འགྲོ་རོགས། མི་གྲངས་1000་ལ། 1000་ལ་མ་སོང་ཚར་དེ་ཡང་དོ་དགོང་གློ་རྒྱག་ཐད་གཏོང་ཡར་གཟིགས་ཚར་དེ། 1000་ལ་འགྲོ་མི་འགྲོ་འདྲ། སྐབས་ལ་ལ་1000་ཁ་ནས་2000་འགྲོ་ཆེན་འདྲ་བཟོ། སྐབས་ལ་ལ་འགྲོ་མི་འདུག་བ། དེ་ཡིན་དུས་ང་ཚོ་དང་པོ་1000་ལ་ཡར་ཅིག་འགྲོ། ཚང་མ་མཐོང་དགོས་ཡ་ཆེད་དུ། ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་ཕེབས་རོགས་གྱིས། འོ། ཐུ་མི་སམ་བྷོ་ཊ་ཟེར་ནས་གླུ་དེ་སྐད་གྲགས་དྲག་མོ་ཡོད་ར། དེ་མང་པོ་རྒྱག་གི་འདུག་རེད་རེད། རེད། ང་ཚོ་འདི་ན་ཕར་ཅིག་འགྲོ། འདི་ནས་ཆར་པ་གཙོ་མོ་འབབ་ད། མི་ཆུང་འདི་ནས། དེ་ཇེ་ཤེས་རེད་དོ་གི། ཆར་པ་ནི། འདི་ན་ཕར་ཅིག་འགྲོ། འདི་ན་འགྲོ་ཉེན་གྲྭ་ས་ད། ཡ། ཁོང་འདི་ན་ཕེབས་འདུག་ཨོ་ཡ། ཨོ་ལེ། འདི་ན་ཡིན། ཡ། ཁྱེད་རྣམ་པ་ཚང་མ་ཁྱེད་འདི་ན་ཚུར་ཕེབས་དགོས། འདི་ན་ཚུར། ཁོང་འདི་ན། ཨོ་ལེ། ཡ། གླུ་སིལ་པོ་རེད་ཐུབ་ད། ཐུང་ད་ལེ། ཡ། ཚང་མ་གི་བརྒྱུད་སྐུར་རེ་རེ་སླེབས་ད། དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ། 1000་ལ་ཡར་ཅིག་འགྲོ་རེ། ཁྱེད་འདི་ན། ཨོ་ཡ། རྒན་ཁོང་ན་ལྟོས་ཙང་ཡར་ཕེབས་ཡོང་གི་དགའ་ས་ཀློག་དེ། དེ་ནས་འོ་སྒྲ་ཆེན་པོ་དང་ཞབས་ནས། ཚང་མ་གི་བརྒྱུད་སྐུར་རེ་རེ་སླེབས་ད། དང་པོ་མི་རེ་རེ་བརྒྱུད་སྐུར་རེ་རེ། མཚོ་སྔོན་པོ་ཟེར་ད། དང་པོ་ཐུ་མི་སམ་བྷོ་ཊ་ཟེར་དེ་ལ་དེ་ཡིན་རེད་ལ། དེ་ང་རང་གི་ཡང་ཉན་མྱོང་ཡིན། དེ་གཅིག་དཔེ་སྐད་གྲགས་ཅན་རེད་ད། དེ་ལ་དེ་ཡ། ཚན་པ་གཅིག་ལ་ཡིན་རེད། རེད་ལ། ཁྱེད་རྣམ་པ་ཚང་མ་གི་དགའ་བསུ་གནང་རྒྱུ། དགའ་བསུ། ཨོ་ཡ། མི་རིགས་མི་རིགས་ཟེར་བ། ཆི་ཟིག་ནི་རོ། རེད། ནོར་ཤོག་པ་ང་། ནོར་ཡོད། ཨོ་རེད་རེད་རེད། མི་རིགས་མི་རིགས་ཟེར་བ་སྐད་དང་ཡི་གེ་ཐུག་ཡོད། བོད་ཀྱི་སྐད་དང་སྐད་དང་ཡི་གེ་དགོས་འདོད་དཔག་བསམ་འཁྲི་ཤིང་། དགོས་འདོད་དཔག་བསམ་འཁྲི་ཤིང་། ཕ་བཟང་དམ་པའི་བུ་རྒྱུད་ཕ་སྐད་ཕྱིར་ནང་དང་། མ་བཟང་སྐྱེས་པའི་སྐྱེས་པའི་བུ་མོ། མ་ཡིག་སྦྱོང་རོགས་གནང་དང་། མ་ཡིག་སྦྱོང་རོགས་གནང་དང་། ཨ་ལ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 ། ཨ་ལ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 ། ཨ་ལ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 ། མ་ཡིག་སྦྱོང་རོགས་གནང་ལ་དང་། གནང་ལ་དང་ཡེ། བཀའ་དྲིན་ཆེ། ཨོ་ལགས་སོ་ལགས་སོ། ཡ། ཨ་ནི་ཁྱེད་རྣམ་པ་ཚོས་ད་ཁོང་ད་དུང་དེ་རིང་ཡང་འདི་ན་ཕེབས་ཡོང་དུས་དུས་ཚོད་དམ་འཛིན་བཟོ་དགོས་རེད་ལེ། རེད་རེད། དེ་ཡིན་དུས་ཡང་ཁྱེད་རྣམ་པ་ཚོ་ལ་ནམ་རྒྱུན་དེ་འདྲ་ཅིག་ཡང་ འཕྲད་དཀའ་མོ་རེད་ང་ཚོ་མཉམ་དུ། རེད། དེ་ཡིན་དུས་ཡང་དེ་རིང་འཛོམས་ཡོང་དུས་ཁོང་ད་དུང་གླུ་ག་འདྲ་འདྲ་ཁྱེད་རྣམ་པ་ཡ་མཚོ་སྔོན་པོ་ཟེར་མཁན་མང་པོ་འདུག་མཚོ་སྔོན་པོ་ཟེར་ཡག་གི་གླུ་ཅིག་ཡོད་རེད་བ་ལ། རེད། ཁྲི་ཤོར་རྒྱལ་མོ། ཨོ་ཁྲི་ཤོར་རྒྱལ་མོ་ལེ་དེ་ཟེར་གི་འདུག་གླུ་ཚིག་ར་ཡར་ཤར་གྱི་མ་རེད། ང་ཟིག་གི་འཚབ་གོ་མོ། མཐོན་པོའི་ཡུལ་ན་ཐང་མདོག་འཆར་བའི། སེམས་ཀྱི་མཚོ་ཆེན་ཁྲི་ཤོར་རྒྱལ་མོ། ལབ་ཀྱི་རང་སྒྲ་རྟ་ཀྱི་སྒྲོག་པའི་དུས། ང་ཡི་སེམས་པ་ན་བའི་ཡུལ་དུ་དྲངས། འཛམ་གླིང་ཡང་རྩེ་ཁ་བ་ཅན་གྱི་ཡུལ། ཁྲག་དང་རྔུལ་ཆུས་རྔུལ་ཆུས་བསྐྲུན་པའི་དཔའ་མཛངས་མཐོ། ཁྲག་དང་རྔུལ་ཆུས་བསྐྲུན་པའི་དཔའ་མཛངས་མཐོ། ང་ཡི་ཁྲི་ཤོར་རྒྱལ་མོ། ང་ཡི་ཁྲི་ཤོར་རྒྱལ་མོ། ཁྱོད་ནི་ཡབ་ཆེན་སུ་ཡི་རྔུལ་ཆུ་ཡིན། ད་ཅིག་ཁོང་རྣམ་པ་ཚང་མ་ཧང་སང་འདུག་གོ་བཏང་སྟེ་ཁོང་སྐད་དེ་དཔེ་སྙན་པོ་རེད་འདུག་ཨ། འོ་ལེ། ཨ་ནི་ཁྱེད་རྣམ་པ་ཚོས་ད་འགྲོ་ཡང་དམངས་གླུ་ཅིག་ལེན་དགོས་མ་ནི་གོ། ད་དམངས་གླུ་ཟིག་སྐད་ཅིག་རེད། སྐད་དེ་ཟིག་འགག་དེ་ཡོད་ར། ད་ལྟ་སྐད་སྐྲང་མོ་བཀོག་ཡོད་དེ་ལས་ཁོང་གི། འོ་ཡ། ཁྱེད་རྣམ་པ་ཚང་མ་གི་ལྗིད་ཁོག་རེ་རེ་སླེབས་ད། ཐད་གཏོང་དུ་ལྗིད་ཁོག་རེ་རེ་སླེབས་ཤོག་རོ། ཨ་ནི་ཁྲི་20་ལ་ཉི་མ་ཁྲི་20་ལ་ཡར་ཅིག་འགྲོ། ཉི་མ་དེ་མང་ཙམ་སླེབས་རོ། ཁོང་ལ་དོ་ཁུར་ཅིག་བཟོ་ར། སྙན་ངག་ཅིག་འདོན་ཟིག་བཟོ། ལགས་སོ་ལགས་སོ། རེད། ཨོ་ཡ། ངའི་ཁ་པར་དང་བལྟས་ནས་ཆོག་ནི་རེད། རེད། ཁ་པར་བལྟས་ནས་ཆོག་ས་ཨ་ད་ཟེར་ཁོང་གི། ཡ། ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་དང་པོ་ཡ་གཅིག་ལས་ཀ་དེ་སྙན་སྒྲོན་གི་ལས་ཀ་རེད་མོ། ང་གླུ་ལེན་ནི་ཡིན་ནི་མ་རེད། ལགས་སོ་ལགས་སོ། སྙན་སྒྲོན། ད་ང་རྒྱུན་ལྡན་གི་མདོ་འཛིན་འདྲ་སྙན་སྒྲོན་དེ་ངའི་ལས་ཀ་རེད། ལགས་སོ་ལགས་སོ། དེ་ནི་ངས་སྙན་ངག་འདྲ་ཐུང་ཐུང་ཟིག་གྱེར་འདུག་ར་བཟོ། ལགས་སོ་ལགས་སོ། རེད་རེད་རེད་ལགས། ཨོ་ཡ། གྲ་སྒྲིག་ཚར་སོང་། ཚང་མ་ལྗིད་ཁོག་རེ་རེ་སླེབས་ཤོག་རེད་བ། ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་བཀའ་དྲིན་ཆེ་ཚང་མ་ལོ། ཨ་ནི་ཁྱེད་རྣམ་པ་ཚོ་གི་ཐལ་མོ་གཅིག་གནང་རོགས་གྱིས་ད། ཨོ་ལེ། ཨོ་ཡ། བཀའ་དྲིན་ཆེ། དགུང་ཉི་མ་འཇའ་ལ་ཁད་རེད། ཕྱིས་ལྷག་པར་སྡུག་དོན་འདི་རེད། ཁ་སང་སྦྲ་ནག་དང་རྩྭ་ཐང་གི་རུམ་ན་ཡོད་དུས། ལུག་ཁྱུ་དང་མེ་ཏོག་གི་པང་ན་ཡོད་དུས། ཨ་ཕས་བརྩིགས་པའི་སེང་ཁྲི་ལ་གཡས་སྐོར་རྒྱག་བཞིན་ཨ་མས་སྒྲོན་པའི་མཆོད་ཀོང་ལ་གུས་ཕྱག་འཚལ་ཞོར་ང་ངོ་མ་འཛུམ་རྒྱུ་ཞིག་ཡོང་གི། ཕ་སྐད་གསེར་མདོག་གིས་བྱུགས་པའི་ཉི་གཞོན་ཡིན། ཕ་སྐད་ནག་ནོག་གིས་སྟོང་བའི་གངས་རི་ཡིན། ཕ་སྐད་ལྷོད་གཡེང་གིས་རྒྱུ་བའི་ཆུ་འཛིན་ཡིན། ཕ་སྐད་འོད་ཀྱི་གོང་བུ་ཡིན། བཅུད་ཀྱི་རི་མ་ཡིན། རྒྱུ་མཚན་དེའི་དབང་གིས། ཁ་སང་ངས་ཕ་སྐད་ཀྱི་བྲང་གཞུང་ལ་མགོ་བོ་བསྣན་ནས་ཟླ་10་པའི་རླུང་ངོགས་ནས་ང་དྲན་མ་མྱོང་། ཁ་སང་ངས་ཕ་སྐད་ཀྱི་ཆུ་དཀར་པོ་སེམས་ཀྱིས་གཉོར་བཞིན་གངས་དཀར་པོའི་འཇིག་རྟེན་ནས་ང་སྐྱོ་མ་མྱོང་། ཕ་སྐད་ཀྱི་ལས་དབང་བསམ་ནས་གངས་རིའི་མིག་ཆུ་བཞུར། ཕ་སྐད་ཀྱི་སྐྱོ་དབྱངས་ཁྲོད་ནས་གཙང་བོའི་ཤི་སྒྲ་སྒྲོག། དེ་རིང་མྱུ་གུ་དང་རྨི་ལམ་གྱི་བར་གསེང་ན་ཡོད་དུས། ཚུལ་འཆོས་དང་དབུ་ཆང་གི་ལྟེབ་ཁུག་ན་ཡོད་དུས། མཛའ་མོའི་ཁ་པར་ལ་རྣ་བ་བླག་གིན་གྲོགས་པོའི་ཁ་བརྡ་ལ་སེམས་པ་གླན་ན་ང་ངོ་མ་གནོང་རྒྱུ་ཞིག་ཡོང་གི། ཕ་སྐད་འབག་བཙོག་ཏུ་ཤོར་བའི་ཙོང་ཆུ་རེད། ཕ་སྐད་སྐྱ་མདོག་ཏུ་ཤོར་བའི་ནམ་མཁའ་རེད། ཕ་སྐད་གཟིམ་ནང་དུ་ཚུད་པའི་བྱིའུ་རེད། ཕ་སྐད་སྤྲིན་གསེབ་ཀྱི་ཚེར་རེད། རླུང་ངོགས་ཀྱི་མར་མེ་རེད། རྒྱུ་མཚན་དེའི་དབང་གིས། དེ་རིང་ངའི་ཕ་སྐད་རྨས་མ་འདི་སེམས་ཀྱིས་འཚོ་ཞོར་དབྱར་དྲུག་པའི་ཁུག་སོ་ན་ང་འདར་བཞིན་ཡོད། དེ་རིང་ངའི་ཕ་སྐད་འཁྱམ་པོ་འདིའི་ཁ་ཕྱོགས་གླེང་གིན་ནང་ན་རྫིའི་འཛུམ་ངོགས་ན་ང་ངུ་བཞིན་ཡོད། ཁ་སང་ཕ་སྐད་ཟླ་བ་སྒོར་སྒོར་དེ་རེད། དེ་རིང་ཕ་སྐད་ཚེར་མག་མོག་དེ་རེད། སང་ཉིན་ལྷ་ས་ན། ཨ་མདོ་ན། ཁམས་པ་ན། རྩྭ་ཐང་ན། གྲོང་ཁྱེར་ན། དྲི་མ་མེད་པའི་ཕ་སྐད་གླེང་མཁན་སུ་ཡོད། སློབ་མ། དགེ་རྒན། བླ་མ། དཔོན་པོ། ད་དུང་སྙན་ངག་པ། སྒྱུ་རྩལ་པ། ཅ་ཏག་ཡང་དག་གི་ཕ་སྐད་བཤད་མཁན་སུ་ཡོད། ཡ་ཤོད་ཡ། ཕྱི་གཙང་ནང་གཙང་གི་ཕ་སྐད་འཆད་མཁན་སུ་ཡོད། བོད་པ་ཚང་། ཕ་སྐད་དྲན་ནས་རྨ་ཆེན་གངས་རིའི་མིག་ཆུ་དམར་པོར་གྱུར་འདུག་པ་མཐོང་ངམ། ཕ་སྐད་བསམ་ནས་ཡར་ཀླུང་གཙང་པོ་ལ་སྐད་མྱ་ངན་གྱིས་འཐུང་འདུག་པ་ཐོས་སམ། ཀྱེ་ཀྱེ་བོད་པ་ཚང་། དགུང་ཉི་མ་འཇའ་ལ་འཁྱིལ་ཏེ་ཞེས་ལྷག་པར་སྡུག་དོན་དེ་རེད། བཀའ་དྲིན་ཆེ། དཔེ་སྙན་རོ་ལེ། ཚང་མ་སྙན་པོ་འདུག་ཟེར་གི་ཚང་མ་གི་ཐེ་མེ་རེ་སླེབས་དང་འོ་ལེ། ཨ་ནི། ད་ཁོང་གི་རྗེས་མ་འབྲོག་གླུ་ཅིག་བཀོད་དགོས་མ་ནི། མཇུག་མཐའ་ལ་འོ་ལེ། སྐད་དེ་ནི། ད་འབྲོག་གླུ་ཡོང་ན་སྐད་འགག་རྒྱུ་རེད། སྐད་འགག་ད་ད། ཁོང་དངོས་གནས་དྲང་གནས་སྒྱུ་རྩལ་པ་ཆེན་པོ་རེད་ཚ་དེ་དེ་རིང་ཡང་། རེད་རེད་རེད། དེ་སོགས་དགོངས་འདུག་ཚང་མ་གི་ཇུས་འགོད་ཡག་པོ་ཅིག་སླེབས་ཤོག་ཐད་གཏོང་དུ་ཇུས་འགོད་རེ་རེ། མི་རེ་རེ་ཇུས་འགོད་རེ་རེ་སླེབས་དང་འོ་ལེ། ད་ང་ཚོ་ས་ཆ་གི་ཨར་རྩེ་ཟིག་ལེན་ར། ལགས་སོ་ལགས་སོ་རེད། ང་ཚོ་བླ་བྲང་ས་ཆ་ནས་མཚོ་སྔོན་ནས་དེ་ཨར་རྩེ་ཟིག་ང་ཚོ་ས་ཆ་ནས་ཀ་ར་འགྲོ་ཟིག་ད་ཅིག་འཆམ་རྒྱུ་རེད་ལེན་རྒྱུ་ཡོད་ཁ། ད་ངས་འཆམ་ཤེས་ནི་མ་རེད་པས། ང་སྤྱིར་ན་གླུ་དབྱངས་ར་དེ་དགའ་ནི་ཟིག་ལགས་སོ་ལགས་སོ། ཡ་ཡ། ཡིན་ན་ཡང་ད་ཆི་ཟིག་གོ་ནོར་གོ། ཡང་དགའ་ན་ཡང་ཅིག་ཡ་མཚན་གི་ཅིག་ཡག་པ་ར་ཡང་ཅང་ལེན་ཤེས་ནི་མ་རེད། དེ་རེད། རེད་དེ་ངོ་མ་ཡིན། ཁོང་གི་ལེན་ཤེས་ད་ལ། ངོ་མ་ལེན་ཤེས་ད་ཡ། ཆི་ཟིག་ལེན་དགོས། ཨ་རི་མ་ཡེ། ང་རྩེ་གི་ལ་རྩེ་གི་ཨ་རི་མ་དགུང་ལ་ཡ་འཇོ། དགུང་འབྲུག་ཆུང་རྩེ་ན་ཡང་རི་མ་ང་རང་ལ་རྩེ། ཨ་རི་མ་ཡེ། ང་རྩེ་གི་ལ་རྩེ་གི་ཨ་རི་མ་རྫ་ཡ་ལ་འཇོ། རྫ་འབྲོང་ངོ་མོ་རྩེ་ན་ཡང་རི་མ་ང་རང་ལ་རྩེ། ཨ་རི་མ་ཡེ། ང་རྩེ་གི་ལ་རྩེ་གི་ཨ་རི་མ་ཁྲོམ་མ་ལ་འཇོ། ཁྲོམ་ན་རྫ་རྩེ་ན་ཡང་རི་མ་ང་རང་ལ་རྩེ། ཡང་རི་མ་ང་རང་ལ་རྩེ། ཨོ་ད་དེ་འདྲ་ཅིག་ཡིན་ད། ཨོ་དཔེ་མི་སྲིད་པ་བླངས་སོང་ལ། ཨོ་ཡ། ཨོ་ཡ་བཀའ་དྲིན་ཆེ། ཡ་ཨ་ནི་ཁོང་ལ་དོ་ཁུར་བཟོས་མི་ཉན་འདུག་ན་ཚང་མ་དོ་ཁུར་རེ་གནང་རོགས་གྱིས། ད་དེ་འདྲ་དགོས། དེ་ང་རང་གི་བཟོས་བྱ་ཅིག་རེད། དེ་འདྲ་ཙ་རོ། ཨོ་ཡ་བཀའ་དྲིན་ཆེ། ཨོ་ཡ་སྐུ་ཚེ་རིང་། ཨ་ནི་ཁྱོད་ཁ་ལས་རླུང་རྟ་དེ། ལགས་སོ་ལགས་སོ། བྱ་བ་ལམ་འགྲོ། ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་། ཨ་ནི་རྗེས་མ་མཇལ་ཡོང་རེད། ཨོ་ཡ་སྐུ་ཚེ་རིང་། ཡ་ཡ། ཡ་ཁོང་ལ་དོ་ཁུར་རེ་གནང་རོགས་གྱིས་ཚང་མ་གི་སྐུ་ཚེ་རིང་། ཨོ་ཡ། ད་ང་ཚོ་འདི་ནས་ཅིག་འགྲོ་ཨ། ད་འདི་རྗེས་ནས་ཡར་མར་ཅིག་འགྲོ། ད་དངོས་གནས་ཚ་པོ་ཡོད་རེད། འདི་ན་ཞབས་བྲོ་རྒྱག་མཁན་ཁ་ཤས་ཅིག་འདུག་དེ་ག་འདྲ་ཡིན་མི་ཤེས་ད། ཆར་པ་འབབ་འདུག་འདུག་སི་ལོ་ལ། ཡ་ཁྱེད་རྣམ་པ་ཚང་མ་1000་ལ་ཡར་ཅིག་འགྲོ་ད། དང་པོ་ང་ཚོ་མི་གྲངས་1000་ལ། ཐད་གཏོང་ནང་ལ་སྲིད་འཛིན་གནང་མཁན་800་ཁ་ལག་ཅིག་འདུག་བ། ཨོ་ལེ། ཕྱི་ལོགས་ནས་སིང་སིང་གནང་མཁན་600་ཁ་ལག་ཅིག་འདུག་ཚང་མ་ལོག་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཚང་མ་དེ་ཡར་ནང་ལོགས་ལ་ཅིག་ཕེབས་རོགས་ཅིག་བཀའ་དྲིན་ཆེ། ཨོ་ཡ། 1000་ལ་ཡར་ཅིག་འགྲོ་རེད། སྟོང་ཚོ་གཅིག་ལ་ནི། ཁོང་རྣམ་པ་ཚོ་ཁྱིམ་དང་པོ་གཉིས་པ་གསུམ་པ་ལ་ཡར་དོ་ཁུར་རེ་གནང་རོགས་གྱིས། ཡང་དེ་དགོང་མོ་རྟག་པ་བཞིན་ཁོང་གི་ལེགས་སྐྱེས་མང་པོ་རྒྱག་གི་འདུག་བ། གཉིས་པ་དེ་ཕྱི་སོང་དུད་འགྲོ་རེད་འདུག་གསུམ་པ་དེ་བོད་རིགས་ཟེར་འདུག་བ། ཨོ་ལེ། དེ་གསུམ་ཀ་ལ་ཡར་ཅིག་དོ་ཁུར་རེ་གནང་རོགས་གྱིས། བཀའ་དྲིན་ཆེ་ཚང་མ་གི། ཨ་ནི་བརྒྱུད་སྐུར་མང་ཙམ་འདེབས་རོགས་གྱིས། དཔེར་ན། ཡ། ཚང་མ་གིས་བརྒྱུད་སྐུར་རེ་ལབ་ད་1000་ལ་ཡར་ཅིག་འགྲོ། སྟོང་ཚོ་གཅིག་ལ། སྟོང་ཚོ་གཅིག་ལ་འགྲོ་ཐུབ་ས་རེད། ང་ཚོ་སྟོང་ཚོ་གཅིག་ད་ལྟ་ཡར་ཅིག་འགྲོ་རེད། ཨ་ནི་ང་ཚོ་མར་ག་ལེ་ཕྱི་ལོགས་ལ་ཅིག་ཕེབས། ཨོ་ལེ། མི་རེ་བརྒྱུད་སྐུར་རེ་རེ་ལབ་རོགས་གྱིས། ཚང་མ་གིས་བརྒྱུད་སྐུར་རེ་རེ་ལབ། ཉི་མ་དེ་ཁྲི་13་ཁ་ལ་14་རེད་འདུག་བ། འོ་ཡ། ཁྲི་14་རེད་འདུག་ད་དུང་མུ་མཐུད་ནས་ཁྲི་20་ལ་ཡར་ཅིག་འགྲོ་རོགས། ཉི་མ་ཁྲི་20། ཨ་ནི་ང་ཚོས་འདི་ཐད་གཏོང་ནང་ལ་ཕྱི་ལོགས་ནས་སིང་སིང་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་རོགས་གྱིས་ཚང་མ་ལོ། འོ་ལེ། ཨ་ནི་ཁྱེད་རྣམ་པ་ཚོས་བརྒྱུད་སྐུར་ལབ་མི་ཉན་འདུག་ན་ཡང་བརྒྱུད་སྐུར་རེ་ལབ་རོགས་གྱིས། མི་རེ་རེ་བརྒྱུད་སྐུར་རེ་རེ། ཐད་གཏོང་དུ་བརྒྱུད་སྐུར་རེ་རེ་རོ། ས་སྐོར་རྡོ་སྐོར། ཨོ་ལེ། ཨོ། མ་རེད་མ་རེད། སྐུ་ཞབས་ལགས་ལ་འབྲི་ཐབས་བདེ་པོ་མི་འདུག་བ། ཐད་གཏོང་ནང་ལོགས་ནས་གང་བྱུང་མང་བྱུང་འབྲི་དགོས་ན་ཡང་ང་ཚོས་དཀའ་ལས་ཁག་པོ་ཡོད་རེད་བ། འབྲི་ཆོག་གི་མི་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ཉི་མ་དེ་ཁྲི་20་ལ་ཡར་ཅིག་འགྲོ་རེད་བ། ཐད་གཏོང་ནང་སིང་སིང་གནང་མཁན་ཡ་ཨེ། གླུ་ལེན་མི་ཤེས། གླུ་ལེན་མི་ཤེས་ཡ། གླུ་ལེན་མི་ཤེས་ཟེར་ཡ། གླུ་ལེན་མ་ཤེས་ཅི་སྐྱོན་མ་རེད། ཁོང་ལ་སྐད་ཆ་སྤྱི་བཏང་སྐད་ཆ་ཡ། ཡ། ཁྱེད་རྣམ་པ་ཚང་མ་གིས་བརྒྱུད་སྐུར་རེ་རེ་ལབ་དང་། མི་རེ་རེ་བརྒྱུད་སྐུར་རེ་རེ། ད་བྲེལ་ཚར་ཏེ། དེ་ནི་མར་བྲེལ་སོང་འདུག་གླུ་ལེན་ས་མི་གདའ་ཡ། གླུ་ལེན་འགྲོ་ས་མི་གདའ། ཡ། བརྒྱུད་སྐུར་རེ་རེ་ལབ་དང་། ད་ང་ཚོ་1000་ལ་འགྲོ་རན་འདུག 1000། སྟོང་ཚོ་གཅིག་ལ་ཡར་འགྲོ་རེད་བ། 1000་ལ་ཡ། ཁྱེད་རྣམ་པ་ཚང་མ་གིས་བརྒྱུད་སྐུར་རེ་ལབ་ཤོག་དང་། མགྱོགས་པོ་ཡིན་ད། ཨ་ནི་ང་ཚོ་འདི་ནས་ཕར་ཅིག་འགྲོ། ཕར་འགྲོ་ས་ལ་མི་མང་པོ་འདུག་འདི་ན་འདྲ་མི་འདྲ་མང་པོ་འདུག་བ། འདི་ཚོ་ལ་འགྲོ་ཆོག་རེད། སུ་རེད། ཡ། ཁྱེད་རྣམ་པ་ཚང་མ་གིས་བརྒྱུད་སྐུར་རེ་རེ་ལབ་དང་། ང་ཚོ་ཞི་མི་ད་ལྟ་300་ཁ་ལག་ཅིག་ཡོད་ན། འདི་ཁྲི་16 13་དང་སྟོང་ཚོ་7་ཡོང་འགྲོ་གི་འདུག་སྟོང་ཚོ་7་ཡོང་འགྲོ་གི་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གིས་ཕྱི་ལོགས་ནས་སིང་སིང་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ནས་ཚང་མ་དོ་ཁུར་རེ་རེ་ལབ་དང་། མི་རེ་དོ་ཁུར་རེ་རེ་ལབ་རོགས། ཨ་ནི་ང་ཚོས་1000་ལ་ཡར་འགྲོ་ཐུབ་ས་རེད། མར་རྐྱང་རྐྱང་འགྲོ་གི་འདུག་ཡང་མར་ཟག་འགྲོ་གི་འདུག་བ། ཐད་གཏོང་ནང་ལོགས་མི་གྲངས་དེ་ཡར་གཅིག་འགྲོ་དགོས་འདུག་ཨོ་ལེ། ཁྱེད་རྣམ་པ་ཚང་མ་གིས་བརྒྱུད་སྐུར་རེ་རེ་ལབ་ཤོག་དང་། ཨ་ནི་ང་ཚོ་འདི་ག་ལེ་ག་ལེ་གཅིག་འགྲོ་བ་རེད། འདི་ནི། 1000་ལ་ཡང་འགྲོ་རན་འདུག་ཚང་མ་1000་ལ་ཡར་ཅིག་འགྲོ། བརྒྱུད་སྐུར་རེ་རེ་ལབ་དང་། ཐད་གཏོང་དུ་བརྒྱུད་སྐུར་རེ་རེ། ཡ། འདི་ནི་མར་ག་ལེ་ག་ལེ་ཞབས་ལ་འབབ་འདུག་ཡ། འདི་ནི་གཅིག་མཐོང་དུ་འདི་ཁོང་ལ་བལྟས་ཚེ་སྐད་ཆ་ཉུང་ཉུང་ཅིག་དྲིས་ན་ཆོག་རེད། མེད། ཅི་ལ། བཤད་ཀྱི་མེད། བཤད་ཀྱི་མེད། ཨོ་ཡ། ལགས་སོ་ལགས་སོ། ཨོ་ཡ། སྐུ་ཚེ་རིང་། ཡ། ཨ་ནི་ང་ཚོ་འདི་ནས་མར་ཅིག་འགྲོ། དང་པོ་འདི་ནས་མར་ཅིག་འགྲོ། འདི་ནས་མར་འགྲོ་དུས་ག་འདྲ་ཡོང་ད། ཁོང་དང་པོ་ཅིག་འགྲོ་དགོས་ལོས་ལ་འགྲོ་ཟེར་རྩེད་མོ་དང་། ཡ། འདི་ནས་ཤོག་ཕྱི་ལོགས་ཆར་པ་གྲང་མོ་བབས་ད་ཡ། དེ་ན་ཚ་ག་ལེ་བལ་ཡོད་འདི་ནང་དུ་མར་འཛུལ་འགྲོ། ཆ་ཡ་དེ། ཞལ་ལ་མར་འབད་འགྲོ་རེད། ཡ་ཁྱེད་རྣམ་པ་ཚང་མ་ཡ་ད་བྲིས་ཏེ། སུ་ལ་འགྲོ་གི་ད་འདི་ན་འདྲི་ས། ཡ་འདི་ན་བྲོ་འཁྲབ་མཁན་ཁ་ཤས་ཅིག་ད་ཞབས་བྲོ་རྒྱག་མཁན། འདི་ཚོ་ས་ལ་འགྲོ། ཁྱེད་རྣམ་པ་ཚོས་མིང་ཅིག་རྒྱབ་ཤོག་ད་ཡི་གེ་མི་མིང་ཅིག་རྒྱབ་ཤོག་ད་ནི་ང་ཚོ་ཅིག་འགྲོ་རེད་འདི་ནས་མ། ཁྱེད་རྣམ་པ་ཚོས་ཇུས་འགོད་རེ་རེ་སླེབས་ཤོག་ཐད་གཏོང་དུ་ཇུས་འགོད་རེ་རེ་རེད་བ། 1000་ལ་ཡར་འགྲོ་ཐུབ་ས་རེད། 1000་ལ། ཡར་འགྲོ་ག་ལེ་ག་ལེ་མར་ཞལ་མར་འབད། ཁོང་རྣམ་པ་ཚོ་གཉིས་ཡ་ད་ཕལ་ཆེར་གྲྭ་ཤག་ཅིག་ཡོད། དེ་ནི་མ་སར་འགྲོ་གི་ད་ཟེར་ན། ཡ། འདི་ན་མ་ག་ལེ་བལ་ཡོད། ཡ་འདི་ནི་ཅིག་འགྲོ་འདི་ནི། འདི་རྗེས་ནི་ཡ་མ་ཅིག་འགྲོ་ཡ། ཁ་པར་སྐྱབས་རྗེ་སུ་ཐད་གཏོང་བཟོས་ད། འདི་ནི་ཅིག་གི་པར་ཅན་གྱི་བཏབ་ད་ཁོང་པར་ཡག་མོ་བཏབ་ཀྱི་ཡ། ཨོ་ཡ། ཁོང་ཅིག་འདྲ་འདི་ནས་སྒུག་ཟེར། ད་ཡ་ཅིག་གཏོང་ད་ཅིག་ཨེ་འདྲ་ལབ་ད་ཐད་གཏོང་ནང་། གོ་མི་ད་ལེ་ཕ་ཚ། ཡ་ཁྱེད་རྣམ་པ་ཚང་མ་གི་ཇུས་འགོད་རེ་རེ་སླེབས་ད། ཡ་ཁོང་ལ་ཅིག་འདྲི་དང་ཡ་ཡ། པ་རྒྱབ་ཚར་དེ་སི་ཡ་ཡ། བྲིས་འདྲི་ད་ད་ངོ་མ་བྲིས་སོང་རེད། དྲི་བ་ལས་སླ་བོ་འདྲི་རེད་ཡ་ཁོང་གི་ས་རེད་ད་དེ། འདི་ན་ཅིག་ད་ཁོང་གི་ཐད་གཏོང་བཟོས་ད། ཡ་ཁོང་ཅིག་འདྲི་ཁོང་འདི་ནས་ཕེབས། 我没有时间，不好意思。 ཡ་འགྲོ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 ། འདི་ནས་ཡ་འགྲོ། ཨོ་ཡ་ཡ་ད་འདི་ནས་ཁ་ཤས་ཅིག་གྲོལ་ཚར་འདུག་ཡང་འདི་ཚོ་ཅིག་འདྲི་གི་མ་ནི། ཡ་ཁྱེད་རྣམ་པ་ཚོ་ཅིག་འདྲི་ཨ། དང་པོ་བྲིས་ཟིན་མཁན་ཚང་མ་གི་དྲུག་དྲུག་ཅིག་རྒྱབ་ད། མ་བྲིས་ཟིན་མཁན་ཚང་མ་གི་བརྒྱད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 ་ཟེར་ཅིག་རྒྱབ་ཤོག་ད་འབྲི་མི་དགོས་ཕལ་ཆེར་འབྲི་སྟབས་བདེ་པོ་ཡོད་མ་རེད་ཟེར་མཁན་ཚང་མ་གི་བརྒྱད་བརྒྱད། དྲི་བ་འདྲི་དགོས་རེད་ཟེར་མཁན་ཚང་མ་གི་དྲུག་དྲུག་ཅིག་འོ་ལེ་ག་རེ་མང་གི་འདུག་ཅིག་ད། ཨོ་ཡ་འདི་ན་ཡར་སོང་ན་ཆོག་ད་འདི་ན་འོ་སྒྲ་སྐྲང་མོ་ད་ལེ། ཨོ་ཡ་ཁྱེད་རྣམ་པ་ཚོས་ཐད་གཏོང་དུ་ཇུས་འགོད་རེ་རེ་སླེབས་དང་། ཡ་འདི་ན་ཡ། ཡ་ཁོང་རྣམ་གཉིས་ལ་དྲི་བ་ཅིག་འདྲི་རོགས། ཁོང་རྣམ་གཉིས་སྤྱིར་བཏང་འདྲ་ཡིན་ན་གཤིས་ཀ་འདི་ནང་ནས་ཕལ་ཆེར་གཤིས་ཀ་ཡག་ཤོས་རེད་ད་ལེ། ཨ་རེད། མ་རེད་མ་རེད། ཡ། ཨ་ནི། ཡ། ཚེ་རེད་ད། ཨ་ལ། ཚེ་སྐྱོང་མ་རེད། འདི་ན་ཡ་ཕེབས་ཡོད་ཡ། འདི་ན་ཡིན། ཐད་གཏོང་ནང་ལ་ཡག་པོ་མཐོང་གི་འདུག་བ་ཚང་མ་གི་འོ་ལེ། ཡ་ད་ཁོང་རྣམ་གཉིས་ཡ་ལང་ག་ད་སོ་ད་དགའ་ཡོད་ཀྱི་མ་རེད། ཡ་ངས་ཁོང་གཉིས་དྲི་བ་འདྲི་ཨ་དྲི་བ། ཁྱེད་རྣམ་པ་ཚང་མ་གི་དྲུག་དྲུག་ཟེར་ནས་མང་པོ་ཅིག་ཇུས་འགོད་ཅིག་1000་ལ་ཡར་ཅིག་འགྲོ་ད་ཅི་རེད་ད་ཡང་མར་འགྲོ་འགྲོ་གི་འདུག་ཐད་གཏོང་འདི་ཡ་1000་ལ་མི་གྲངས་1000། 1000་ལ་1000་ལ་ཡར་འགྲོ་ད་གོ་གི་འདུག་བ། ཧོ་ལེ། སྟོང་ཚོ་གཅིག་ལ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་དེ་སྟོང་ཚོ་གཅིག་ལ་ཡར་འགྲོ་ཨ། ཡ་གངས་ཕྲུག་གི་སྐུ་ཉིན་མོ་རྒྱག་འདུག་རེད། མཚན་མོ་སད་ཡོང་རེད། དེ་ཅི་རེད། ཐད་ཀར་སྐུར་མི་ཤེས། སྒོ་གཅིག་ཡོད་རེད་བ། སྒོ་ཟེར་ན་ཧ་གོ་ད། སྒོ་གཅིག་ཡོད་རེད། དེ་ཉིན་མོ་ད་ཉིན་ཁ་ཡོད་རེད་ལེ། ཉིན་མོ་ཟེར་ན་གོ་ད། ཉིན་མོ་དེ་སྒོ་དེ་རྒྱབ་ཏུ་ཡོད་རེད། སྒོ་རྒྱག་འགྲོ་རེད། དགོང་མོ་མར་སད་ཡོང་རེད། དེ་སྒོ་དེ་ཅི་རེད། ཉིན་མོ་ཤེས། མཚན་མོ་སད། མཚན་མོ་སད། ཨོ་ལེ། སྒོ་ཟེར་རེད། སྒོ་རེད་ཨོ། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཁྱེད་རྣམ་པ་ཚང་མ་གི་ཡི་གེ་ཅིག་རྒྱབ་དང་། དེ་སྒོ་དེ་ག་འདྲ་གི་སྒོ་ཅིག་རེད། འདི་ན་ཡི་གེ་ཅིག་རྒྱབ་ཤོག་དང་། ཉིན་མོ་རྒྱག་མཚན་མོ་སད་འདུག་སྒོ་དེ་ག་རེ་སྒོ་རེད། ཁྱེད་རྣམ་པ་ཚང་མ་གི་འདི་ན་ཡི་གེ་རྒྱབ་དང་། 2000་ལ་ཡར་ཅིག་འགྲོ་ར། 2000་ལ་སྟོང་ཚོ་གཉིས་ལ། འོ་ལེ། ཚང་མ་གི་ཇུས་སྐོར་དེ་ཡིན་གཅིག་མིན་གཅིག་རྒྱག་རོགས། ཇུས་སྐོར་མ་ལབ་ཚར་དེ་ཨེ་ནི་ང་ཚོ་ཐད་གཏོང་དེ་ཡར་འགྲོ་དགོས་གི་རེད་བ། འོ་ལེ། ཉིན་མོ་རྒྱག་འགྲོ་ཡ་མཚན་མོ་སད་ཡོང་ཡ་དེ་འདྲ་གི་སྒོ་ཅིག་ཡོད་རེད། ད་དེ་སྒོ་དེ་ཁོང་རྣམ་གཉིས་ཀྱིས་ཤེས་ཀྱི་ཡོད་འོ་ན། ཡ་ག་རེ་རེད། མི་ཤེས། ཁྱེད་གཉིས་ད་ཡང་རྒྱག་དགོས་གང་ལ། ཨོ་ཡ། སྐྱོན་མ་རེད། འདི་ནི་ཡ་བཞག་ཡོད་རེད། ཨོ་ཡ། 2000་ལ་ཡར་ཅིག་འགྲོ་རོགས། ཨ་ནི་ཡ་དྲན་གི་འདུག་དྲན་གི་མི་འདུག་མི་དྲན་གི། དྲན་གི་མི་འདུག་དེ་ལ་འབྲེལ་བ་ཆེན་པོ་ཡོད་རེད། ད་ལྟ་སྔོན་ལ་ལབ་དང་། འདི། དེ། སྔོན་མ་རེད་གི། སྔོན་མ་འབྲེལ་བ་ཡོད་ནི་རེད། ཨོ་ད་དེ་ལ་ཁ་ཐག་ཉེ་པོ་རེད། འདི་ནི་ད་དུ་བ་འདི་ཚོ་དུ་བ་མང་པོ། ཆང་ཁང་གི་སྒོ། ཆང་ཁང་སྒོ། ཨོ་ཆང་ཁང་སྒོ་རེད། ཁོང་ཡག་པོ་ཤེས་ད་ལེ། ཡ་ད་དུང་ཅིག་འདྲི་ཨ། ཅ་ལག་ག་འདྲ་ཅིག་རྫུན་མ་ཡིན་ཤག་ཤག་ད་དུང་ཉོ་འདུག་གི་ཡོད་རེད། དེ་ཅ་ལག་དེ་ཅི་རེད། ཅི་ཟོ། ཅ་ལག་རྫུན་མ་ཉོ་འདུག་ཅ་ལག་ཅིག་ཡོད་རེད། དེ་རྫུན་མ། ཆུ་ཟི་སྐོར་རེད། ཆུ་ཟི་སྐོར་རེད། ད་དེར་ཟེར་དགོས་ན་ག་འདྲ་ཡོང་རྒྱུ་རེད། མི་ཡི་ད་ག་རེ་ཟེར་དགོས་རེད། མི་གི་བེད་སྤྱོད་བཏང་ཡ་ཅིག་རེད་བ། མི་ཡི་གཟུགས་པོ་ག་གཟུགས་པོ། མི་གི་བེད་སྤྱོད་བཏང་རྒྱུ་ཅིག་རེད། དེ་ག་རེ་རེད། ཡ། མི་གི་བེད་སྤྱོད་བཏང་གི་རེད། མི་གི་ད་ཙི་གྱོན་ཆས་རིགས་ཟ་ཟེར་ཡ་ཚང་མ་འབྲེལ་བ་ཡོད་རེད། ཡ་ཅི་ མི་གི་མཐོང་རྒྱུ་ཟིག་རེད། མི་གི་མཐོང་རྒྱུ། མཐོང་རྒྱུ་རྫུན་མ་གཏོང་དུ་གོ་མྱོང་། དེ་གོ་མ་མྱོང་ད། གོན་རྒྱུ་རེད་ད། མཐོང་རྒྱུ་མ་རེད། ད་གོན་རྒྱུ་རེད། གོན་རྒྱུ་རེད། གོན་རྒྱུ། མ་རེད། རྫུན་མ་གོན་རྒྱུ། ཨོ་རྫུན་མ་བསྟན་རྒྱུ་རེད། རྫུན་མ། རྫུན་མ་གོན་རྒྱུ། གོན་རྒྱུ་རྫུན་མ་ཆི་ཟིག་འགྲོ། མ་རེད། གོན་རྒྱུ་མ་རེད། ཡ་དེ་དེ་རེད་བ། སྐྲ་རྫུན་མ་ཟེར་ནི་ཡོད་རེད་ལེ། དེ་རེད། སྐྲ་རྫུན་མ་ཟེར་ནི་གོ་མྱོང་། སྐྲ་རྫུན། སྐྲ་རྫུན། ཨོ། སྐྲ་རྫུན་མ། དེ་རྫུན་མ་མང་ཡོད་ཁོ་གཉིས་ཁོ། མ་ཟེར་མ་ཟེར་མ་ཟེར། ཁ་ངོ་རྫུན་མ། སྐད་ཁོང་ཁ་ངོ་རྫུན་མ་ཟེར། སྐྲ་རྫུན་མ་ཟེར་ནི་ཡོད་རེད་ལེ། ཉོ་དུ་ཡ་ཡོད་འདུག་དེ་རེད་བ། ཡ་ངས་ཅིག་འདྲི། ཁྱིམ་ཚང་ཞིག་གི་ནང་ལ་བཟའ་མི་གསུམ་ཡོད་རེད། གོ་གི་འདུག་བ། བཟའ་མི་གསུམ་ཡོད་རེད། ཨ་མས་ཁ་ལག་བཟོ་གི་རེད། དེ་པཱ་ལགས་ཀྱིས་ཤོ་རྒྱག་གི་རེད། ཨ་ཕ་ཤོ་རྒྱག་ལེ་རེད་བ། དེ་ནས་སྤུ་གུ་དེ་གི་ག་རེ་བཟོ་གི་རེད་ད། ཨ་མས་ཆི་བཟོ། ཨ་མས་ཨ་མས་ཁ་ལག་བཟོ་གི་རེད། ཨ་ནི་པཱ་ལགས་ཀྱིས་ཤོ་རྒྱག་གི་རེད། དེ་ནས་སྤུ་གུ་གི་ག་རེ་བཟོ་གི་རེད། ཁ་པར་རྩེ་གི་རེད། ཁ་པར་རྩེ་གི་རེད། ཡ། སྤུ་གུ་མགོ་ཆེན་པོ་ཡོད་རེད། དེ་མགོ་ཆེན་པོ་ཆེན་པོ་ཡོད་རེད། དེ་ག་རེ་བཟོ་ས་རེད། ཁ་པར་རྩེ་ས་ཨ་རེད་ན། སྤུ་གུ་མགོ་ཆེན་པོ་དེ་འདྲ་ཡོད་རེད། མགོ་ཆེན་པོ། ཨོ། མགོ་ཆེན་པོ་མ་ཤ་དེ་སྤུ་དེ་ཚོ་ལོག་དེ་རེད་ན། དེ་ཆི་ཟིག་རེད་ཟེར་ནས། དྲི་བ་ཆི་ཟིག་རེད། དེ་སྤུ་གུ་དེ། སྤུ་གུ་ཞིག་ལ་ཆི་ཁུ་འདྲེ་ཟེར། ཨ་མའི་ཁ་ངོ་བཅུ་འདྲེ་དེ་གི་ཨ་ཕའི་ ཨ་ཕ་གི་ཆང་འཐུང་དགོས་ནི་རེད། ཆང་འཐུང་མ་ཤོ་རྒྱག་རོ། ཡ་དེ་ནས་སྤུ་གུ་དེ་གི་པཱ་ལགས་མཉམ་དུ་ཤོ་རྒྱག་གི་འདུག་བ། ཨོ་ལེ་ད་དེ་རེད། ཡ་ཨ་ནི་ཁོང་གཉིས་ལ་ད་དུང་མུ་མཐུད་ནས་ཅིག་འདྲི་ཨ། ངས་གོ་ཐལ། རྫི་ཚར་ཏོ་ཆུ། ཆི་རེད། ཁོ་གི་ཨ་ཕའི་ཀྱ་ཤོ་རྒྱག་གོ་རེད། ཁོང་གཉིས་ལ་དྲི་བ་ཙ་པོ་ཅིག་འདྲི་ཨ། མིག་བཙུམ་པའི་སྐབས་སུ་མཐོང་རྒྱུ་ཡོད་པ་དེ་ཅི་རེད། ཡ་ཁོང་གཅིག་འདྲི། མིག་བཙུམ་འདུག་ལ་ར། དྲི་བ་གཅིག་འདྲི་གཅིག་ཡ། མིག་བཙུམ་འདུག་དེ་ར། ད་དུང་མཐོང་རྒྱུ་ཡོད་རེད་དེ་ཅི་རེད། ཆི་ཟིག་མིག་བཙུམ་གི། མིག་བཙུམ་འདུག་དེ་མཐོང་འདུག་རྒྱུ་ཡོད་རེད་ད་རུང་དེ་ག་རེ། རྨི་ལམ། རྨི་ལམ་རེད། ཨོ་ཁོང་གཉིས་ཡག་པོ་ཤེས་གི་འདུག་བ། ཡ་ད་ངས་མུ་མཐུད་ནས་ད་དུང་ཅིག་འདྲི་ཨ། ཁོང་གཉིས་ལ་དྲི་བ་སླ་བོ་ནི་དྲིས་ན་འགྲིག་གི་མི་འདུག་བ། སྒོ་ང་གཅིག་བཙོས་དུས་སྐར་མ་བཞི་དགོས་རེད། སྒོ་ང་གཉིས་བཙོས་དུས་སྐར་མ་ལྟ་དགོས་རེད། བརྒྱད། སྒོ་ང་གཉིས། གྲྭ་བ་བཙོ་དགོས་ནི་ད་ཁེར་མ་བཙོ་དགོས་རེད། ད་རེད། སྐར་མ། ཡ་ཡ་ར་སྤྲད་འདྲི་ད། སྒོ་ང་གཅིག་བཙོས་དུས་སྐར་མ་བཞི་དགོས་རེད། སྐར་མ་བཞི་ཡོད་རེད་ལེ། སྒོ་ང་གཅིག་བཙོས་དུས་སྐར་མ་བཞི་དགོས་རེད། སྒོ་ང་གཉིས་བཙོས་དུས་སྐར་མ་ལྟ་དགོས་རེད། བཞི། བཞི། སྐར་མ་བཞི། རྒྱུ་མཚན། གཉིས་ཀ་གྲྭ་བཙོས་ན་ཆོག་འགྲོ། ཨོ་ལེ། ཡ་ཁྱེད་རྣམ་པ་ཚང་མ་དེ་ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་ཕེབས་དང་། འདི་ན་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཚང་མ་དེ་ཡར་ནང་ལོགས་ཅིག་ཕེབས། ཁྲི་13་དང་སྟོང་ཚོ་6་རེད་འདུག་བ། ད་སྟོང་ཚོ་7་དགོས་ན། ང་ཚོས་མི་200་ཁ་ལྷག་ཅིག་དགོས་ཀྱི་འདུག་མི་200་ཁ་ལྷག་རེད་ཚར་དུས་ནི་ཏག་ཏག་འགྲིག་ཤག་དེ་ཡིན་དུས་ཚང་མ་གི་རྡོག་རྩ་གཅིག་སྒྲིལ་ཅིག་བཟོ་རོགས་གྱིས། ཡ་མི་གཅིག་ཆུ་ནང་ལ་ལྷུང་སོང་བ་རེད་བ། དེ་ནི་སྐྲ་ད་དུང་རློན་པ་ཆགས་ཡོད་མ་རེད། དེ་ཅི་རེད། མགོ་ཆུ་ནང་མ། མགོ་ཆུ་ནང་མ། ཡ་ཚང་མ་དེ་ཡར་ནང་ལོགས་ལ་ཅིག་ཕེབས་ཤོག་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས། ག་རེ་རེད། མགོ་ཡ་ཅིག་གོན་རེད། ཅིག་གོན་ཡོད་རེད་སྐྲ་གི་ཐོག་ཅིག་གོན་འདུག་རེད། ཅི་ལ། ཅི་ལ། རྒྱུ་མཚན། རྒྱུ་མཚན། ཆུ་ནང་མར་འགྱོ་དུས་མགོ་ཡ་ཅིག་གོན་ནས་དེ་གི་རློན་པ་མི་འགྱོ་ནི། རློན་པ་མི་འགྱོ་ནི་རེད། ཨོ་ཡ་ད་དེ་བཟོ་ཤེས་དེ། ཨོ་ཡ་ཐད་གཏོང་ནང་ལ་ཁྱེད་རྣམ་པ་ཚོས་ཡི་གེ་ཅིག་རྒྱབ་དང་འདི་ན། དེ་ག་རེ་རེད། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་དང་། ཨོ་ལེ། ཨ་ནི་ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་དང་། འདི་ན་དཀྱིལ་དུ་ཡོད་པ་དམར་པོ་གཅིག་འདུག་བ། དེ་གཅིག་སླེབས་ནས་ཚང་མ་དེ་ཡར་ནང་ལོགས་ལ་གཅིག་ཕེབས། དོ་ཁུར་རེ་བཟོས་དང་། ཨོ་ལེ། དེ་ག་རེ་རེད་ཟེར། སྒོ་ལྕགས་ཐག་རེད་ཟེར། ལྕགས་ཐག་ཨོ། ལྕགས་ཐག་སྒོ་སྐྲ་སྤུ་མེད་ཡ་དེ་འདྲ་རེད་ཟེར། ཡ་ད་ཁོང་གཉིས་ཅིག་འདྲི། དྲི་བ་རྗེས་མ། ཟླ་བ་རེ་རེ་ལ་ཡོང་ཡ་དེ་ཅི་རེད། ཟླ་བ་རེ་རེ་ལ་ཡོང་རེད། དེ་ཅི་རེད། ཟླ་བ་རེ་རེ་ལ་ཡོང་ཡ་ཅིག་ཡོད་རེད། དེ་ཅི་རེད། མི་རེ་དེ་རེ་ཡོང་རེད། ཅི་ཟེར། ཟླ་བ་རེ་ཡ། མི། ཡ། རང་རེད་ད། ཡ་ཁོང་ཡིན་དེ་ཁྱེད་ཅིག་སོང་ད། སྐར་མ་ཅིག་ཡ་དགོངས་པ་མ་ཚང་ཅན་ཉི་ཟེར་ད། ཡ། ཐད་གཏོང་ནང་སྲིད་འཛིན་རྣམ་གཉིས་ཚང་མ་གི་ཅིག་སོང་ད། དེ་ཟླ་བ་རེ་ལ་ཡོང་ཡ་ཅིག་ཡོད། དེ་ག་རེ་ཡིན་ན་འདི་ན་ཡི་གེ་ཅིག་རྒྱབ་ད། འདྲ་མི་འདྲ་བསམ་བློ་བཏང་དགོས་མ་རེད། ཐད་ཀར་ལབ་ཤོག་ད། ཟླ་རེ་ཆི་ཟེར། ཟླ་བ་རེ་ལ་ཡོང་ཡ་ཅིག་ཡོད་རེད། དེ་ཅི་རེད། ཟླ་ཕོགས། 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 ཨོ་རེད་རེད་རེད། ཁོང་གཉིས་ཡག་པོ་ཤེས་ཀྱི་འདུག་བ། ཡག་པོ་འདུག་ཟེར་མཁན་ཚང་མ་ཐལ་མོ་རེ་ལབ་ད། ཨོ་ལེ། ཡ་ཨ་ནི་ཁྱེད་གཉིས་འདི་གླུ་ལེན་གི། གླུ་ལེན་མི་ཤེས། གླུ་ལེན་མི་ཤེས་ཟེར་གི་རེད་བ། ཡ་ད་ཁོང་གཉིས་ལ་ཡང་ཁོང་གཉིས་ད་ཡང་བཟུང་ས་འགྲོ་འགྲོ་ར། ཡ་དེ་ཇ་ཅིག་སྤྲོད། ཡ། ཡ་ད་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། འདི་ནས་ཕར། ཁྱེད་རྣམ་པ་ཚང་མ་གི་ཇུས་འགོད་རེ་སླེབས་ད། ཇུས་འགོད་རེ་རེ། ད་ང་ཚོ་2000་འགྲོ་རིན་འདུག་བ། ཚང་མ་གི་རྡོག་རྩ་གཅིག་སྒྲིལ་ཅིག་བྱས་ནས། 2000་ལ་ཡར་ཅིག་འགྲོ་རེད་བ། སྟོང་ཚོ་2་ལ། ཐད་གཏོང་ནང་ལྟ་མི་ག་རེ་རེད། གཅིག་ཨ། དེ་ནས་ཡར་རེད། དེ་ནས་ཡར་ག་ལེ་ག་ལེ་བྱས་ན། འདི་ན་ཚ་པོ་དང་དངོས་གནས་དྲང་གནས་ད་ཁྱེད་རྣམ་པ་ཚོ་ཇུས་འགོད་ཡག་པོ་གཟིགས་ཤོག་དང་། ང་ཚོ་ཐད་གཏོང་ནང་ལ་ཚང་མ་གི་ལྟ་མཁན་ཡག་པོ་ཅིག་གྱུར་ཚར་དེ་ནི་ཁོང་རྣམ་པ་ཚོ་གི་ཐབས་ཤེས་ཡོད་མ་རེད། དང་ལེན་མ་བྱེད་རང་བྱེད་རོགས། ཡ། ཡ། ད་འདི་ནས་ལས་སླ་བོ་ཅིག་འགྲོ། ཡ། སྟབས་བདེ་བོ་ཡོད། ཡ་སྟབས་བདེ་བོ། ཡ་ཁོང་ཅིག་འགྲོ། ཁོང་འདི་ནས་ཁོང་ད་ལེ། སྤྲོ་འཆམ་གོ། ཚ་རྩེད་མོ་ལ་ཁན་ཡ་ཡ་ཡ། ཁོང་ཅིག་འགྲོ་རོ། ཁོང་ཁོམ་པ་ད་ལེ་སྐར་མ་1་ལ་སྐར་མ་1་ལ། གླུ་ཅིག་བླངས་ན་ཆོག་གླུ་ལེན་ཡིན། གླུ་ལེན་ཤེས་མ་རེད། དེ་ནས་ཅི་སྤྲོ་འཆམ་ཤེས། སྤྲོ་འཆམ་ཤེས། སྤྲོ་འཆམ་ཤེས། དེ་ནས་དེ་མ་ཡིན་པ་ཅི་བཟོ་ཤེས། སྙན་ངག་གྱེར་འདོན་བཟོ་ཤེས། བཟོ་མི་ཤེས། ཡི་གེ་འདོན་ཤེས། འདོན་ཤེས། ཡི་གེ་འདོན་ཤེས་རོ། དྲི་བ་ཁ་ཤས་ཅིག་དྲིས་ན་ཆོག་ས་ཨ་ལ། ཆོག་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 རོ། ཡ་ཁོང་གཤིས་ཀ་ཡག་པོ་ད་ལེ་ཡིན་འདུག་སེང་གེ་ཚང་མ་ཐེ་མེད་རེད་རྒྱབ་ད། ཡ་འདི་ན་ཚ་ཕེབས་དགོས་འདི་ན། ཁོང་ལ་དྲི་བ་ཁ་ཤས་ཅིག་འདྲི་རོགས། ཨ་ནི་ཁྱེད་རྣམ་པ་ཚང་མ་གི་ཇུས་འགོད་རེ་རེ་ལས་ཀ་ཐད་གཏོང་དུ་ཇུས་འགོད་རེ་རེ། ཡ་འོ་རོགས་པ་རོགས་པ་དགོས་འདུག་ཁོང་རོགས་པ་རེད་མི་ད་ལས་ངོ་མ་ཤུགས་རྒྱག་མི་ད་ཉན་ལ། འདི་ན་ཚ་ཕེབས་དགོས་གཞས་བཏང་མི་དགོས་དེ་རིང་ད་རུང་གཞས་དེ་ང་སེམས་དེ་དེ་གཞས་དེ་ཉི་མ་རྟག་པར་ཉི་མ་རྒྱལ་ད་དེ་གཞས་དེ་བརྩེ་བ་ཡ་ཁྱེད་རྣམ་པ་ཚོ་གི་ཇུས་འགོད་རེ་ལས་དགོས། ཁྱེད་གཉིས་ད་ཡང་ཐད་གཏོང་བཟོས་ཏེ་ཡོད་རེད་བ། རྒྱག་གོ། རྒྱག་མི་དགོས། ཨོ་ཡ་ཐད་གཏོང་བཟོས་ད་ཁོང་གཉིས་ཐད་གཏོང་བཟོས་ད་ཁྱེད་རྣམ་པ་ཚོས་ཇུས་འགོད་རེ་ལས་ག་ཁོང་པ་ཅིག་ངོ་ཤེས་ཀྱི་རེད། སྐད་གྲགས་ཆེན་པོ་ཡོད་རེད། ཉིན་རྟག་པར་ཉིན་གླུ་རྐྱང་རྐྱང་ལེན་གི་རེད། ངོ་མ་ལེན་རེད། སོ་ཟེར་ནས། ཡ། སོ་རྐྱང་རྐྱང་ཟེར་ནས་ལེན་གི་རེད་བ་ཁོང་གིས་ཤེས། ཨ་ནི་ངས་ཁོང་གཉིས་ལ་ཅིག་འདྲི་ཨ། ད་ལྟ་ང་ཚོ་ད་ལྟ་དེ་ཕར་ཐག་གཅོད་གི་དེ་ལས། འདི་ཟླ་བ་རེ་རེ་ལ་རེ་རེ་ཡོང་ཡག་ཅིག་ཡོད་དེ་ཅི་རེད། ཟླ་བ་རེ་རེ་ལ། ཨོ་རེ་རེ་ཡོང་ཡག་ཡོད་རེད་དེ་ཅི་རེད། ཟླ་བ་རེ་རེ་ཡོང་ཡག་ཅིག་ཡོད་རེད་དེ་ཅི་རེད། ཟླ་བ་རེ་རེ་ལ་རེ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 ་ཡོང་གི་རེད་དེ་ཅི་རེད་ཟེར་ན་ཟེར་གི་མ་རེད། སྐུ་ཞབས་དེ་དེ་མ་ཤེས་མ་ཤེས་ཟེར་ཏེ་སྐུ་ཞབས་དེ་དེ་རྒྱ་གིན་མ་འགྲོ་ཚོགས་འདུ། དེ་ཤེས་ད། ཤེས་མ་རེད་ཤེས་མ་རེད། རྩེད་མོ་ལབ་གི་ཁོང་གཉིས་གཤིས་ཀ་ཡག་པོ་ད་ལ་ཤེས་ནས་ཤེས་སོང་རེད། མ་ཤེས་ནས་མ་ཤེས་གི་ཡོད་མ་རེད་ལ། དེ་མ་ཤེས་པ་དེ་ཡོད་ཆོག་གི་རེད་བ། དེ་ཡིན་དུས་གཤིས་ཀ་ཡག་པོ་ད་མ་ཤེས་ནས་ཐད་ཀར་ལབ་གི་འདུག་ཤེས་མདོག་བཟོ་མི་ད། ཨོ་ལེ་དེ་ལ་དཔེ་ཡག་པོ་འདུག་ཟླ་ཕོགས་རེད་གསུང་གི་ད་ཐད་གཏོང་ནང་ལོགས་ནས། ཨ་ནི་ཁོང་གཉིས་ཞེ་ཚིག་ཅིག་འདྲི་ཨ། ཕ་ལ་ཞེ་ཚིག་ག་རེ་ལབ་དགོས་རེད། ཕ། ཕ། ཨོ། ཡོ། བྲོ་འཁྲབ་གི་འདུག་ན། ཡ་བྲོ་འཁྲབ་གི་འདུག་ཟེར། གླུ་ལེན་ཡོང་ཨེ། བྲོ་འཆམ་མི་དགོས་ཟེར། ཡ། ཡ་ད་བྲོ་འཆམ་འགྲོ་ད་ཡ་ཁོང་རྣམ་པ་ཚོ་ཡང་ཁོང་མི་ད་ལས་ད་ང་ཚོ་འདི་ན་ཡ་ཅིག་འགྲོ་ཨ། ཡ། ཡ། འདི་ན་ཅིག་ད་འདི་ན། ཡ། ཡར་འགྲོ་འདི་ནས་ཡར་འགྲོ། ཁྱེད་རྣམ་པ་ཚང་མ་གི་ཐད་གཏོང་དེ་ཇུས་འགོད་རེ་རེ་ལབ་གི་ད་ལྟ་ནང་ལོགས་ནས་གསན་གཟིགས་གནང་མཁན་1300་ཁ་ལག་ཅིག་རེད་འདུག་ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་1000་ཁ་ལག་ཅིག་འདུག་ཚང་མ་ལོ་ཡར་ནང་ལོགས་ལ་ཅིག་ཕེབས་དགོས་དང་། འོ་ལེ། ཚང་མ་ལོ་དེ་ཨ་ནི་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་ལབ་ནས་འདི་ན་ཚ་པོ་སྐྲག་མོ་དང་དངོས་གནས་དྲང་གནས་མི་སུ་ཕྱིན་ཚ་རྐྱང་རྐྱང་རེད་ད་བཀའ་གང་ཚ། ཅིག་དགོངས་ན་ད་དེ་ཚོ་ལ་སྐད་ཆ་དྲིས་ཏེ་ཚ་པོ་འདུག་ད་ངོ་མ་ད། ཁྱེད་རྣམ་པ་ཚང་མ་གི་ཇུས་འགོད་རེ་ལབ་ཤོག་ད་དང་པོ། འོ་ལེ། ཇུས་འགོད་ལབ་ཤོག་ད་ཨ་ནི་མི་ཚར་ཚད་དེ་འདི་ན་བསྡད་ཡིན་ད་ལོ། མི་རེ་ཇུས་འགོད་རེ་རེ་ལབ་ཤོག་འོ་ལེ། ཁྱེད་རྣམ་པ་ཚང་མ་གི་ཐད་གཏོང་དེ་དང་པོ་2000་ལ་ཡར་འགྲོ་ཐུབ་ས་རེད། 2000་ལ། 2000། 2000་སོང་ཚར་རེད། ཁོང་ཚོ་གཅིག་འགྲོ་དང་སྐད་གྲགས་ཡོད་ས་རེད་ངོ་མ་ད། ཡ་ཁོང་ལ་དང་པོ་གཅིག་འགྲོ། ཡ་བྲོས་འགྲོ་ད། འདི་ནས་མར་འགྲོ་ས་ལ། ད་ཁ་ཤས་རེ་བྲོ་འཁྲབ་འགྲོ་ད་ཁ་ཤས་རེ་ནང་ལོགས་ལ་ད། ཡ་འདི་ནས་ཡར་ཅིག་འགྲོ། ཡ་ད་ང་ཚོ་འདི་ནས་ཡར་ཅིག་འགྲོ་རེད། ཨོ་ཡ། བཀྲ་ཤིས་བདེ་ལེགས། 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 ཁོང་འདི་ན་མར་གདན་འདྲེན་ཤག་འདི་ན་ཚུར་ཕེབས་དགོས་ལ། ཨོ་ཡ། ཁྱེད་རྣམ་པ་ཚང་མ་གི་ཇུས་འགོད་རེ་སླེབས་ཤོག་དང་པོ་ཐད་གཏོང་དེ་ང་ཚོས་དང་པོ། འདི་ན་མར་འགྲོ་བ། འདི་ན་ཨ་རེད་ལ། ཡ་ང་ཚོ་འདི་ན་མར་ཅིག་འགྲོ། འདི་ནས་ཁྱེད་རྣམ་པ་ཚང་མ་གི་ཇུས་འགོད་རེ་སླེབས་ཤོག་རྫོགས་རྒྱུ། ཁྱེད་གཉིས་སྐར་མ་གཅིག་སྐད་ཆ་དྲི་ཆོག་ད། ཧེ་ཁོང་གཉིས་ཁོང་ཡོད་ས་མི་ད་ལ། ཡ་འདི་ན་ཚུར་ཕེབས། ཡ་ལ། ཨ་ནི། ད་ཁ་སང་དེ་ཁྱེད་རྣམ་པ་ཚང་མ་དང་པོ་ཇུས་འགོད་རེ་རེ་སླེབས་ཤོག་མི་རེ་རེ་ཇུས་འགོད་རེ་རེ། ཁ་སང་ང་ཚོ་གི་ད་དེ་སྨྱོ་བ་གི་བཟོས་པའི་གི་རླུང་རྟ་ཅིག་ཡོད་རེད་བ། དེ་ད་ཁྲོམ་ར་སྒང་དེ་རིང་ནས་འགོ་བཟུང་དེ་ནས་མར་གཏོང་འཆར་འདྲ་རེད་འདུག་ཁོང་རྣམ་པ་ཚོ། དེ་ང་ཚོ་གི་ཡང་དེ་ན་དེ་ག་རེ་ཟེར་དགོས་རེད། དེ་འདྲ་གི་ཐོན་རྫས་ཉུང་ཉུང་རེད་བ། རྒྱབ་སྐྱོར་གི་ཚུལ་དུ་ང་ཚོ་ཚང་མ་གི་འདི་འདྲ་ཅིག་མཉམ་ཞུགས་ཅིག་ཞུ་གི་ཡིན། ཐད་གཏོང་ནང་ལོགས་ལ། དེ་ཡིན་དུས། དེ་ཆེ་ཆུང་མང་པོ་ནོ་ལོ། ལགས་སེ་ཐུགས་རྗེ་ཆེ། ཐད་གཏོང་དེ་ཆེ་ཆུང་སྣ་ཁ་བཞི་ཡོད་རེད་ལ། ང་ཚོ་དེ་གཙོ་བོ་དེ་འདྲ་རེད། ད་དེ་རླུང་རྟ་དེ་ག་འདྲས་ཅིག་ཐོན་པ་རེད་ཟེར་ན། གཙོ་བོ་དེ་ང་ཚོ་ད་ང་ཚོ་བོད་མདོ་དབུས་མཐོ་སྒང་ལ་བཤད་པ་ཡིན་ན་ད་ག་རེ་ཟེར་བ་རེད་ཟེར་ན། ཐོན་ཁུངས་ཆེ་ཤོས་དེ་ང་ཚོ་ད་ལྟ་ནོར་ནག་གི་ལྕི་བ་རེད་བ་ལ། ལགས་སོ། ཨ་ནི་ང་ཚོ་ནོར་ནག་གི་ལྕི་བ་དེ་བེད་སྤྱོད་བཏང་རྗེས་ཨ་ནི་ཤོག་གུ་ཅིག་བཟོས་པ་རེད། ལགས་སོ། ཨ་ནི་ད་ལྟ་ང་ཚོ་རླུང་རྟ་དེ་ཡིན་པ་ཡིན་ན་ད་ང་ཚོ་ཤོག་གུ་དེ་ལས་གྲུབ་པའི་གི་ད་ང་ཚོ་རླུང་རྟ་དེ་འདྲ་ཅིག་ཡོང་གི་རེད། ལགས་སོ། དེ་འདྲ་ཡིན་དུས་ད་ག་རེ་ཟེར་བ་རེད། ང་ཚོ་གཙོ་བོ་དེ་ད་ཁྱད་ཆོས་སུ་འདྲ་ག་རེ་ཡོད་ཟེར་ན། གཅིག་ནས་ཁོ་ད་ང་ཚོ་སྐྱེ་ཁམས་ཁོར་ཡུག་ལ་གནོད་པ་མེད་པ་བྱས། ལགས་སོ་ལགས་སོ། ཨ་ནི་གཉིས་ནས་ང་ཚོ་ག་རེ་ཟེར་བ་རེད། ད་ཅིག་ཕར་རྩྭ་ཐང་དེ་ཚོ་གཏོར་བ་ཡིན་ན་ཅིག་ཁོ་རང་ལ་ད་ག་འདྲ་ཟེར་བ་རེད། ང་ཚོ་ཅིག་ཕར་ཅིག་ཞུ་སླ་པོ་ད་ན། ཨ་ནི་ཅིག་ང་ཚོ་དེ་ད་སྤྱིར་བཏང་གི་བྱས་ན་དེ་འདྲ་རེད། ང་ཚོ་གི་དེ་ག་རེ་ཟེར་དགོས་རེད། ང་ཚོ་དེ་ཡིག་ཆ་དེ་ཚོ་ཚད་ལྡན་ཡོད་རེད། དེ་འདྲ་ཡིན་པས་ད་ཨ་ནི་ང་ཚོ་དེ་ད་ཅིག་རྩྭ་སྐྱེ་ཡག་གི་ཕན་ཐོགས་ཡོད་ཟེར་དགོས་རེད། ལགས་སོ། ད་རྩྭ་སྐྱེ་ཡག་གི་ཕན་ཐོགས་དེ་འདྲ་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚང་མ་གི་དང་པོ་ཐད་གཏོང་དེ་ཇུས་འགོད་རེ་རེ་སླེབས་རེད་བ། དང་པོ་ང་ཚོ་དགོས་མཁོ་འོ་ད་ད་རེད། ཐད་གཏོང་ནང་ལོགས་ལ། དེ་སྨྱོ་བ་གི་རླུང་རྟ་ང་ཚོ་ད་ག་རེ་ཟེར་དགོས་རེད། དེ་གཅིག་ནི་ང་ཚོའི་ཁོར་ཡུག་ལ་གནོད་པ་མེད་ཡ་རེད་བ། ནམ་རྒྱུན་ཤོག་བུ་དེ་ཚོ་རྒྱ་དེ་ཚོ་བཟོས་བསྡད་ཡ་ཙམ་མ་ཡིན་པ། ང་ཚོ་ད་བོད་པ་རང་གི་བཟོས་བསྡད་རྒྱུ་དེ་འདྲ་གི་རླུང་རྟ་དཔེ་མི་སྲིད་པ་ཡག་པོ་ཅིག་འཁེལ་འདུག་དེ་ཡིན་དུས་ཁ་སང་གི་ཚོགས་འདུ་དེ་རྒྱ་ནག་ཁྲིན་ཏུར་ཚོགས་ཀྱི་རེད་བ། བོད་ཀྱི་མཁས་པ་མང་པོ་འདུ་འཛོམས་བྱས་དེ་འདྲ་ཅིག་གི་བཟོས་ཡོད་རྒྱུ་ཅིག་རེད། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་དགོས་མཁོ་ཡོད་མཁན་ཚང་མ་གི་དྲུག་དྲུག་ཅིག་རྒྱབ་ཤོག་དང་པོ། ཐད་གཏོང་ནང་ག་ཚོད་འདུག་ཅིག་ལྟ། དྲུག་དྲུག་དྲུག་རྒྱག་མཁན་ག་ཚོད་འདུག་ཅིག་ལྟ། ང་ཚོས་མང་པོ་འདུག་ན་ཨ་ནི་དེ་བྱས་ཆོག་གི་རེད་བ། ཨོ་ལེ། དྲུག་དྲུག་དྲུག་དང་པོ་རྒྱག་མཁན་ག་ཚོད་འདུག་ཅིག་ལྟ་རེད་ལ། ཐད་གཏོང་ནང་ལ་ཁོང་རྣམ་པ་ཚོ་ནམ་རྒྱུན་རླུང་རྟ་གཏོར་མཁན། ཨ་ནི་འདི་སྨྱོ་བའི་རླུང་རྟ་དེ་དགོས་མཁོ་ཡོད་མཁན་ཚང་མ་དེ་གི་དྲུག་དྲུག་རྒྱབ་ཤོག་རེད་བ། དེ་ང་ཚོའི་མི་གྲངས་དེ་ཡང་དེ་མར་སྤྲང་མོ་འཐེན་འགྲོ་གི་འདུག་བ། ང་ཚོ་1000་ལ་ཡར་ཅིག་འགྲོ་རེད་བ། དེ་ཡང་འདི་ལྟ་བུ་ཅིག་མཉམ་ཞུགས་བྱེད་རྒྱུ་དེ་ཡང་ང་རང་གི་ཡིན་ན་བསོད་ནམས་ཡིན། དངོས་གནས་ཡིན། དེ་ཡིན་དུས་ཁྱེད་རྣམ་པ་ཚོ་དེ་རིང་མཚོན་ན་ང་ཚོ་མི་མང་པོ་ཅིག་གིས་མཐོང་དགོས་ཀྱི་རེད། དེ་ཡིན་དུས་ཚང་མ་གི་ཇུས་འགོད་རེ་རེ་སླེབས་དགོས་རེད་བ། ཇུས་འགོད་ཀྱི་རྒྱབ་སྐྱོར་གྱི་ཚུལ་དུ་ཇུས་འགོད་རེ་རེ་སླེབས་དང་། འདི་ན་ཇུས་འགོད་ཟེར་ནས་འདུག་བ། ཇུས་འགོད་དེ་སླེབས་ཚར་དུས་ཚོགས་པ་སོ་སོ་སྒེར་སོ་སོ་ཚང་མ་ལ་དེ་འདྲ་ཅིག་ཇུས་འགོད་ཅིག་གནང་ཤོག་ད། མི་རེ་ཇུས་འགོད་རེ་སླེབས་ཤོག་སྟོང་ཚོ་གཅིག་ལ་ཡར་རྒྱབ་ཤོག་ད་དགོས་མཁོ་ཡོད་ཟེར་མཁན་མང་པོ་མང་པོ་རེད་ཤག་ལ། ཨ་ནི་ང་ཚོ་གོང་ཚད་དེ་མར་གཏན་འབེབས་བྱས། དང་པོ་འདི་ན་ཡར་བཞག་རེད་བ། ཨ་ནི་འགྲེལ་བཤད་ཅིག་དེ་རླུང་རྟ་དེ་ཅིག་ལྟད་མོ་ཅིག་ལྟ་རེད་བ། སྨྱོ་བ་གི་རླུང་རྟ་དེ་ཚང་མ་མང་ཕལ་ཆེར་གི་རྒྱུས་ལོན་བྱས་ཚར་ཡོད་ཀྱི་རེད། ཕལ་ཆེར་དེ་གི་རེད་བ། དེ་ནས་སྨྱོ་བ་ཡིན་མིན་དེ་ང་ཚོ་དེང་སང་ཅིག་ལྟ། འདི་ནས་ལྟ་ཆོག་རེད། ལྟ་ཆོག་འདུག་དེ་ན། ལྟ་ཆོག་རེད། ཨོ། ཨོ། དེ་ཁ་སེ་འདུག་ཡ་འདི་རེད་ཤག་དེ་ཚོ་ཅི་ཚོ་དེ་ཚོ་ཉེ་ཤོག་ཅི་ཏོ་དེ་ནི་ང་ཚོ་ ཨོ་ད་ཤོག་མགོ་ལ་ལེན་ཤག་ད་ཤོག་ད་དེ་སྟབས་བདེ་ས་རེད། ཡ་ཨ་ནི་ང་ཚོ་འདིར་རེ་རེ་ལ་གོང་ཚད་གཏན་འབེབས་ག་ཚོད་བྱས་ཡོད། སྤྱིར་བཏང་དེ་འདྲ་རེད། སྤྱིར་བཏང་ང་ཚོ་ད་ཁ་སང་ཟླ་བ་5་པའི་ཚེས་པ་24་ཉིན་ག་ལ་ད་ང་ཚོ་རྒན་ལགས་མང་པོ་གདན་འདྲེན་བྱས་ཀྱི་ཨ་ནི་དེ་སྐོར་ལ་ད་དཔྱད་གླེང་གི་ཚོགས་འདུ་ཚོགས་པ་རེད་བ། ཨ་ནི་ང་ཚོ་ངོ་མ་བཤད་ན་ད་བོད་མདོ་དབུས་ཁམས་གསུམ། བོད་མདོ་དབུས་ཁམས་གསུམ་གི་ད་མི་མང་པོ་ཅིག་གི་རྒྱབ་སྐྱོར་ཡག་པོ་ཐོབ་སོང་། གདེང་འཇོག་ཚད་མཐོན་པོ་བྱུང་སོང་། ཨ་ནི་དེ་འདྲ་བྱེད་དུས་ད་བ་ང་ཚོ་ག་རེ་ཟེར་དགོས་རེད། ད་ང་ཚོ་དེ་དེ་སྔོན་ཡན་ཆད་ཡིན་པ་ན་བཙོང་ཡོད་མ་རེད། ཨ་ནི་དེ་རིང་ད་དགེ་ལགས་ཁྱེད་རང་གི་བརྒྱུད་ནས་ང་ཚོ་དེ་ཐེངས་མ་དང་པོ་གི་བཙོང་ཡ་དེ་ད་དེ་དེ་རིང་དེ་ཐེངས་མ་དང་པོ་རེད་ལ། ལགས་སོ་ལགས་སོ། ཨ་ནི་དེ་འདྲ་ཡོད་དུས་ཡང་ང་ཚོ་སྤྱིར་བཏང་གི་མ་ཚོ་དེ་ད་གོང་ཚད་སོགས་འདྲ་གཏན་འཁེལ་སོགས་འདྲ་གང་བྱས་ཡོད་མ་རེད། ལགས་སོ། ཡིན་ནའི་ད་དེ་རིང་ང་ཚོ་དེ་ནི་ནམ་རྒྱུན་ང་ཚོ་ད་ཇུས་འགོད་འཆར་གཞི་ནང་ལ་བཙོང་ཡ་གི་དེ་གོང་ཚད་ལས་ལས་སུ་གོང་ཚད་ཆུང་ཙམ་ཅིག་བྱས་བྱས་བཙོང་གི་ཡིན་ལགས། ལགས་སོ། སྤྱིར་བཏང་གི་ན་ད་དེ་ཡིན་པས་ན་ང་ཚོ་ནང་ལོགས་ཀྱི་ད་རླུང་རྟ་དེ་ད་དེ་འདྲའི་སོགས་འདྲ་ཡིན་པས་ན་ང་ཚོ་20་ཐམ་པ་ཡོད་རེད། ང་ནང་ལོགས་ལ་དེ་རིང་20་ཐམ་པ་ཡོད་རེད། ཨ་ནི་ང་ཚོ་ཚོན་མདོག་འདྲ་ཡིན་པས་ན་ད་ཚོན་མདོག་སྣ་ཁ་བཞི་ཡོད་རེད། ཨ་ནི་ང་ཚོ་ད་དེ་ཚོན་མདོག་གི་སྟེང་ནས་བཤད་པ་ཡིན་ན་ད་ང་ཚོ་ཅིག་རླུང་རྟ་སྡེ་བཞི་ད་དེ་འདྲའི་ངོ་ནས་ད་ཁོ་གི་དེ་མཚོན་དོན་མང་པོ་ཡོད་རེད་པ་ལ། ཨ་ནི་དེ་འདྲ་བྱས་ཨ་ནི་ང་ཚོ་དེ་གོང་ཚད་འདྲ་ཡིན་ན་ད་དོ་དགོང་ང་ཚོ་སྤྱིར་བཏང་གི་གོང་ཚད་དེ་མ་སྟབས་བདེ་པོ་ཞེ་པོ་ཅིག་བྱས་ཡོད། སྤྱིར་བཏང་ང་ཚོ་དེ་སྤྱིར་བཏང་རྒྱུན་མ་ད་ང་ཚོ་ཁྲོམ་ར་ལ་བཀྲམ་ཡ་ཡིན་པས་ན་ད་གོང་ཚད་དེ་ཕལ་ཆེར་དེ་49་ཟེར་ཡིན་བཟོ་ཅིག་བཙོང་ཡ་གི་འཆར་གཞི་སོགས་འདྲ་ཡིན་ལ། ཡིན་ནའི་ད་དོ་དགོང་ང་ཚོ་དེ་ནི་པ་ད་39་བྱས། ཨ་ནི་ང་ཚོ་དེ་ད་ག་རེ་ཟེར་དགོས་རེད། དེ་རིང་ད་དེ་ནི་ཐད་གཏོང་ལམ་ནས་གཟིགས་བཞིན་པའི་གི་རྒྱ་ཆེའི་འཛད་སྤྱོད་པ་ལྷན་རྒྱས་ཀྱི་དགོས་མཁོ་ཡོད་པ་ཡིན་ན་ཨ་ནི་ང་ཚོ་དེ་ལྟར་བྱས་ཨ། ངས་ཁོང་ལ་ཞུས་ཡོད། ང་ཚོ་གི་ཐད་གཏོང་དེ་ཁྱེད་དགོངས་པ་མ་ཚོམས་ཟེར། གོང་ཚད་དེ་ནམ་རྒྱུན་བཙོང་ལེ་དེ་རྩ་ས་བཟོ་དགོས་རེད་ཟེར། དེ་གཅིག་མེད་སོང་ན་དེ་ང་ཚོ་རྗེས་མ་ཡིན་ན་ཅེ་འཛད་སྤྱོད་པ་ཡིན་ན་རེད། ང་ཚོ་ཚང་མ་ལ་སེམས་བདེ་དགོས་རེད། དེ་ཡིན་དུས་ང་ཚོ་དེ་ན་མཉམ་ཞུགས་བྱ་དེ་གཙོ་བོ་འདྲ་ཡིན་ན། གཙོ་བོ་གོང་དེ་དང་པོ་ཡིན་ན་ཅ་ལག་རེད་བ། ཅ་ལག་སྤུས་ཀ་ཡག་པོ་དེ་ཁ་འགན་འཁུར་དེ། གཉིས་པ་ཡིན་ན་ཨ་ནི་ང་ཚོའི་དེ་གོང་ཚད་སྟབས་བདེ་དགོས་རེད་ཟེར། དེ་ནི་འདི་གང་ལ་ག་ཚོད་འདུག་ལ། འདི་འདྲ་ཤོག་འདི་འདྲ་20་ཐམ་པ་ཡོད་རེད་ལ། 20་འདུག་ཨ་ནི་ང་ཚོ་དེ་འདྲའི་ཆར་པ་རེ་རེ་ནང་ལ་100་ཐམ་པ་ཡོད་རེད་ལ། ལགས་སོ་ལགས་སོ། དེ་འདྲ་རེད། ལགས་སོ་ལགས་སོ། ཡ་འདི་འདྲ་གཉིས་གཉིས་གཉིས་ལ་ད་རེད་ད་གཉིས། དེ་འདྲའི་གཉིས་ལ་ད་ང་ཚོ་39་བྱས་པ་ན་ཨ་ནི་78་རེད་ལ། 78་རེད་བ། སྤྱིར་བཏང་ང་ཚོ་ད་49་བྱས་གཏོང་ཡག་གི་འཆར་གཞི་སོགས་འདྲ་བཟོ་དགོས་རེད་བ་ལ། ནས་དོ་དགོང་ང་ཚོ་ད་མར་ཕབ་བཞག་ཡོད་རེད་ལ། གོང་ཚད་མར་བཅག་བཞག་ཡོད་རེད་ལ། ལགས་སོ། དེ་འདྲ་ཞིག་རེད་ལ། ཡ་ཡ། ཨ་ནི་ང་ཚོས་78་བཟོ་ནས་ཅིག་བཞག་ཡག་འདུག་ཅིག་ཏིག་གི་ཏིག་གང་དེ་བཞག་ཡག་འདུག་ད། ད་ཁོང་རྣམ་པ་ཚོ་འདི་པར་ལོག་དེ་སྤྱིར་བཏང་འདི་འདྲ་ཡིན་ན་ང་ཚོ་རླུང་རྟ་འདི་མ་གཏོགས་ལ་ཡོད་མ་རེད་གསུངས། ད་ཡ་ཁོང་གི་གསལ་བཤད་ཅིག་མཛད་དང་ལ། འདི་སྨྱོ་བ་རང་རེད་ཤག་སྨྱོ་བ་དེ་ཡིན་ཟེར་ནས་ད་ཁྲེག་ཁྲེག་དེ་རྒྱག་ཟེར་ནས་གྱེན་རྩི་སྤོ་དགོས་རེད་འདུག་ང་ཚོ་བོད་ཀྱི་ཟེར་ན་ད་དེ་ལྟ་རྒྱུ་ཞིབ་འཇུག་དཔེ་མཇུག་འབྲས་ད་འདི་འདྲ་རེད་ཤག་གཅིག་ལྟོས་དང་། འདི་འདྲ་ཡོད་མཁན་དེང་སང་ཅ་ལག་ཉུང་ཉུང་རེད་བ། དེ་ཡིན་དུས་ང་ཚོའི་ཐོན་རྫས་འདི་འདྲ་བོ་ཅིག་ལ་རྒྱབ་སྐྱོར་བྱེད་འོས་པ་ཅིག་རེད། ཁྱེད་རྣམ་པ་ཚོ་འཛད་སྤྱོད་པ་ཡིན་ན་ཡང་ང་ཚོ་ཅིག་བོད་རང་གི་ཐོན་ཁུངས་བེད་སྤྱོད་བཏང་ནས་བཟོས་ཡོང་རྒྱུ་དེ་འདྲ་གི་ཐོན་རྫས་ལ་བེད་སྤྱོད་བཏང་ན་རྗེས་མ་དེ་ནི་ཇེ་མང་ཇེ་མང་ཡོང་། སྤྱི་ཚོགས་སྒང་ལ་དེ་ནི་ང་ཚོ་མང་ཡོང་གི་རེད་བ། ཁྲོམ་ར་སྒང་ལ་བེད་སྤྱོད་ཡོང་ཡ་ཡོང་། ཨ་ནི་བཟོ་མཁན་བོད་རང་རེད་བ། ཉོ་མཁན་བོད་རང་། གཙོ་བོ་ཡིན་ན་ཁོར་ཡུག་གནོད་པ་མེད་ཡ། ད་ང་ཚོ་བོད་ཀྱི་ཐོན་རྫས་ཡིན་ཟེར་ནས་བཟུང་སྟེ་ཐོན་རྫས་ཡག་ཤོས་རེད་དེ་ཡོད་རེད། དེ་ག་རེ་ཟེར་ན་ཐོན་རྫས་སྡུག་པ་བཟོ་གི་མ་རེད་བ། ཨོ། ང་ཚོ་བོད་ཀྱི་ཐོན་ཁུངས་དེ་བེད་སྤྱོད་ཚར་ནས་བོད་ཀྱི་ས་ཁུལ་ལ་འཇོག་གི་རེད། ད་ལྟ་སྨྱོ་བ་རླུང་རྟ་ཟེར། ང་ཚོ་མཁས་པ་མང་པོ་ཅིག་ཕར་ཚུར་གྲོས་བསྡུར་བྱས་དེ་འདྲ་གི་དཔེ་དགའ་བསུ་ཆེན་པོ་ཐོབ་དོན་དུ་དེ་འདྲ་ཅིག་རེད་མ་གཏོགས་ངས་འདི་ན་པ་པ་པ་བཤད་བསྡད་ཡ་ཙམ་ཅིག་མ་རེད། དངོས་གནས་མ་རེད། འདི་ཡི་གེ་གཅིག་ལྟོས་དང་ཁྱེད་རྣམ་པ་ཚང་མ་གི་འོག་ལ། དེ་རེད་ཤག་ཨ་ནི་ཞབས་ཏོག་ལ་བཞག་ཐུབ་ད། བཞག་ཡོད་རེད་བ། ཡ་ཨ་ནི་ཞབས་ཏོག་ལ་བཞག་ཡོད་ཟེར། དེ་ཡིན་དུས་ང་ཚོས་སྐར་མ་ཁ་ཤས་ཀྱི་རིང་བཞག་འདུག་དེ་རིང་ཡིན་ན་འདི་རླུང་རྟ་དེ་ཆེས་ཐོག་དང་པོ་ང་རང་གི་ཐད་གཏོང་ནང་ལ་མར་མཉམ་ཞུགས་བྱས་དེ་འདྲ་ཅིག་རེད་འདུག་ཨ་ནི་ང་ཚོས་འདི་འདྲ་བོ་གི་རླུང་རྟ་ཡིན་ན་སྤྱིར་བཏང་གོང་ཆེན་པོ་མ་རེད་བ། ཁོ་གོང་ཆུང་པོ་རེད་འདུག་བ། འདི་འདྲ་ཡིན་ན་བེད་སྤྱོད་ཡུན་རིང་པོ་གཏོང་ཆོག་འདུག་དེ་འདྲ་རེ་རེ་ཡིན་ན་ང་ཚོའི་ནམ་རྒྱུན་དེ་ཤོག་བུ་རླུང་རྟ་དེ་གཉིས་གོང་ག་རེ་བྱེད་ཀྱི་འདུག་ཁོང་གིས་གསུངས་དང་། འདི་ཤོག་གུ་ནི་མིན་ནི་རེད། ད་འདི་ནང་ལ། རྒྱ་བཟོས་འདུག་ཅིག་ཤོག་གུ་རེད་རེད་རེད། ཤོག་གུ་དེ་ག་ཆ་གི་རྒྱ་གི་དེ་ག་ཤོག་གུ་ལས་ནོ་ཕལ་ཆེར་དེ་མི་ཟ་སྒོར་མོ་5་འདྲ་ཟིག་དགོས་ནི་རེད། སྒོར་མོ་5་ཕལ་ཆེར་དགོས་བ། ང་ཆ་འདི་རེད་དེ་ག་བརྟག་དཔྱད་ཡིན་དེ། རེད། ད་ནི་ཨ་ནི་དེ་ག་འདི་ནང་ན་ཕལ་ཆེར་25་འགྲོ་ཟིག་ཨ་ཆ་དེ་རེད་ཟིག་དེ་བཞག་དེ་གཅིག་ག་དེ་ག་125་ཡོད་རེད། ཤོག་གུ་དེ་ང་ཆ་གི་དེ་བོད་གི་དེ་ཐོན་རྫས་ལས་བོད་དེ་ཅིག་ཚ་རོ་འདྲ་རེད་ད་ལེ། ང་ཆ་ཐོན་ཁུངས་དེ་བེད་སྤྱོད་གཏོང་རོགས་ཅིག་གོང་ཆེ་པོ་རྒྱག་དེ་མིན། ངེད་ཆ་ངེད་ལས་གཏོང་བ་རོགས་གཙོ་བོ་ཁོང་གི་ལས་ནི་རེད། ཁོང་གི་འདྲ་ནང་གཙོ་བོ་དེ་གི་ཆི་ཟེར་དགོས་ནི་ཐོན་ཁུངས་དེ་བེད་སྤྱོད། མ་ཟེར་ངས་ཁོང་འདི་ན་གཅིག་དང་འདི་ལ་སྐད་ཆ་གཅིག་བཤད། དེ། འདི་ན་མི་གཅིག་འདུག་བ། ཁོང་གི་སྐད་ཆ་ག་འདྲ་བཤད་ཡིན་འདུག་ཅ་ལག་དེ་ལ་ཅིན་ཧ་གོ་མི་འདུག་ལེ། ཅ་ལག་དེ་ག་རེ་ཡིན་མིན། ཅ་ལག་ག་རེ་ཡིན་ཧ་གོ་མི་འདུག་ཁ་རུ་ཡི་གེ་རྒྱག་འདུག་འོ་ལེ། འདི་ཅ་ལག་འདྲ་ཡིན་ན་ཁོང་གི་ངོ་སྤྲོད་ཅིག་བྱེད་དང་། འདི་ནས་ལ་ ང་ཚོས་དེ་རིང་འདི་འདྲ་གི་ཆེ་བ་གཉིས་ཡོད་རེད། ཆེ་བ་རེ་རེ་ནང་25ཡོད་ར། འདི་འདྲ་25གོང་ཧ་ལས་པ་སླ་མོ་རེད། གོང་ཆེན་པོ་དེ་ང་ཚོས་ནམ་རྒྱུན་བོད་ཀྱི་ཅ་ལག་ཚང་མ་གོང་ཆེན་པོ་བཟོ་གི་འདུག་དེ་འདྲ་རྩ་བ་ཉིད་ནས་མ་རེད་ད། ཁོང་རྣམ་པ་ཚོས་ཧ་གོ་གི་མི་འདུག་བ། ཁ་ཤས་ཅིག་གིས་གསལ་བཤད་མ་བྱས་ན། གོང་སླ་པོ་ཅིག་བཞག་ཡོད་པ་མ་ཚད་སྐྱེ་ཁམས་ཁོར་ཡུག་ལ་གནོད་པ་རྩ་བ་ཉིད་ནས་ཡོད་མ་རེད། འདི་གི་ཐོན་རྫས་འགྲིག་ན་འོ་ལེ། ཁྱེད་རྣམ་པ་ཚང་མ་གིས་ཨ་ནི། ཆ་ཚང་ཡོད་པ་མ་ཟད། ཨ་ནི་ང་ཚོས་དེ་ག་རེ་ཟེར་དགོས་རེད། ད་ཁོ་ས་གནས་ཀྱི་དེ་ཐོན་ཁུངས་དང་དེ་ཚོ་ཅིག་དམིགས་བསལ་གྱི་ཁྱད་ཆོས་ཡོད་པ་གི་དེ་གཏའ་མ་ཆ་ཚང་དེ་ཡོད་རེད་ལགས། ཨ་ནི་གཅིག་ལ་དེ་རེད། གཉིས་ནས་ཡིན་ན་ང་ཚོ་དངོས་གནས་བཤད་ན་ད་བོད་མདོ་དབུས་མཐོ་སྒང་དེ་ནས་ད་དེ་སྔོན་འདྲ་ཡིན་པ་ན་ད་རྒྱ་མི་གི་བཟོ་རྒྱུ་ཡིན་ན་རེད། བོད་མི་གི་བཟོ་རྒྱུ་ཡིན་ན་རེད། ང་ཚོ་བོད་པ་གི་ད་ང་ཚོ་ལག་པ་གི་པར་འཇུ་དེ་རེད། ད་བོད་ཤོག་མགོ་ལ་པར་འཇུ་ཡོད་རེད་བ། ཡིན་ནའི་ལས་ད་ང་ཚོ་བོད་ཤོག་དེ་གཅིག་ནས་ཁོ་ག་རེ་ཟེར་དགོས་རེད། གཅིག་མ་རྩ་མཐོན་པོ་ཡིན་པ། དེ་ནས་ང་ཚོ་བོད་ཤོག་གི་ད་ཡང་གཅིག་ཁོ་འབྱུང་ཁུངས་འདྲ་བཟོ་བའི་བཤད་པ་ཡིན་ན། གཅིག་ནས་ཁོ་ད་གཅིག་ང་ཚོ་བོད་ཤོག་རེད་བ། གཅིག་ནས་འདུན་པ་རེ་བྱ་ད་ཨ་ནི་ང་ཚོ་གཅིག་དུང་ཤོག་འདྲ་དེ་ཚོ་གི་ངོས་ནས་བཤད་པ་ཡིན་ན་ཡང་གཅིག་རྩྭ་དང་རྩི་ཤིང་ལོ་གཅིག་ང་ཚོ་ཡང་ཁོར་ཡུག་ལ་ཏོག་ཙམ་གཅིག་གནོད་སྐྱོན་སུ་འདྲ་ཐེབས་ཀྱི་ཡོད་རེད་བ། དེ་དེ་འདྲས་ཙམ་མ་ཡིན་པ་ང་ཚོ་ཤོག་གུ་དེ་གཅིག་ནས་ཁོ་རང་ད་ལྕི་བ་རང་ལས་ཐོན་པ་ཡིན་པ་མ་ཟད། ཨ་ནི་ཤོག་གུ་གི་རླུང་རྟ་དེ་འདྲ་ཡིན་ན་ང་ཚོ་དེ་སྔོན་ང་ཚོ་ཕལ་ཆེར་ང་ཚོ་ད་བོད་གངས་རི་ལྗོངས་ལ་ཕལ་ཆེར་དེ་འདྲས་ཅིག་ག་རེ་ཟེར་དགོས་རེད། ཡིག་ཆ་ཚད་ལྡན་ཡིན་རྒྱུ་ཅིག་ཕལ་ཆེར་ཐོན་མ་མྱོང་བ་དེ་འདྲས་ཅིག་རེད། ཨ་ནི་དེ་ཡིན་ཙང་ད་ཁ་སང་དགེ་ཡེ་པ་བཞེས་པ་ཁོ་རང་ཡང་ཕེབས་པ་རེད། ང་ཚོ་ཕ་གི་ད་དགེ་ལགས་མང་པོ་ཅིག་ཕེབས་བྱས། ཨ་ནི་ང་ཚོ་ཤེལ་ལམ་གྱི་ཚོགས་འདུ་དུས་དེ་བ་ཨ་ནི་དགེ་ལགས་མང་པོ་ཅིག་དང་དེ་ནས་ང་ཚོ་དྲ་ལམ་ཁག་སོ་སོ་ནས་ད་མི་མང་པོ་ཅིག་གི་དཔེ་གདེང་འཇོག་མཐོན་པོ་ཐོབ་ཡོད་རེད། དེ་འདྲ་ཅིག་རེད་ལགས། ལགས་སོ་ལགས་སོ། ཨོ་ཡ། འདི་ཁོང་དང་པོ་ངོ་སྤྲོད་ཅིག་བཟོ། ཁོང་འདྲ་ཡིན་ན་འདི་གི་རླུང་རྟ་དེ་བཟོ་འདུག་མཁན་རེད། ད་བཟོ་གྲུབ་བྱེད་མཁན་གྱི་སྦྱིན་བདག་ཁོང་རེད། ཁོང་འདྲ་ཡིན་ན་དང་པོ་ངོ་སྤྲོད་ཡང་བཟོ་དགོས་ར། ཁོང་འདྲ་ཡིན་ན་ང་ཚོ་ལོ་མང་པོ་གི་ད་མི་ལོ་ཕལ་ཆེར་མི་ལོ་ཧྲིལ་པོ་གཅིག་རིང་ཟེར་ན་ཆོག་ར། རིང་ལ་དཔེ་ཆ་རྐྱང་རྐྱང་ལ་ཞིབ་འཇུག་བྱས། དཔེ་ཆ་རྐྱང་རྐྱང་དཔེ་དེབ་ཁང་མང་ཕལ་ཆེར་མང་པོ་ཡོད་རེད། དེ་དཔེ་ཆ་རྐྱང་རྐྱང་སོགས་ལས་ཀ་ལས་མཁན་ཅིག་རེད། རེད་ལགས། དངོས་གནས་དྲང་གནས་རེད། དེ་ཁོང་འདྲ་ཡིན་ན་ཅིག་ཚོང་ལས་བྱེད་ཡ་རྒྱག་ཡ་ཟེར་ཡ་འདྲ་དེ་འདྲའི་ལས་ཀ་ཆེན་པོ་བྱེད་མཁན་དེ་འདྲ་ཅིག་མ་རེད་དེ། དཔེ་ཆ་རྐྱང་རྐྱང་སྐོར་ནས་ལས་ཀ་ལས་འདུག་མཁན། དེ་ནི་ད་ང་ཚོ་མི་རིགས་ཀྱི་ཅིག་ཞིབ་འཇུག་ཟེར་ཡ་འདྲ་ད་དེ་འདྲ་རྐྱང་རྐྱང་བཟོ་མཁན་དེ་འདྲ་མི་སྣ་ཅིག་རེད། དེ་ད་ཐེངས་ཡིན་ན་དངོས་གནས་དྲང་གནས་དེ་ཁ་རྒྱག་པ་ལབ་བསྡད་ཙམ་མ་ཡིན་པ་རེད་བ། རྒྱུ་གཙང་སྤུས་གཙང་གི་བཟོས་ཡོང་རྒྱུ་གི་རླུང་རྟ་ཅིག་རེད། དེ་ང་ཚོ་ཡིན་མིན་དེ་ཤེས་དགོས་མ་རེད། རྒྱལ་ཁབ་གོང་རིམ་པ་གི་ཆོག་མཆན་ཁྲིག་ཁྲིག་ཡོད་རེད། འདི་ན་བརྟག་དཔྱད་བྱེད་ཡོང་དུས་དེ་དངོས་གནས་དྲང་གནས་དེ་ཟོག་གི་ཉོ་བ་རེད་འདུག་ཟེར་འདུག་བ། ཨ་ནི་ཁྱེད་རྣམ་པ་ཚོས་འདི་རླུང་རྟ་དེ་མཐོང་ཚར་དུས་འདི་ན་གཅིག་འདུག་བ། འདི་ན་ཤེལ་རིལ་གཅིག་འདུག་བ། འདི་ཤེལ་རིལ་དེ་གཅིག་འོ་ལེ་གཅིག་བརྗེས་ད་དེ་ནས་ད་ང་ཚོ་ཤེལ་རིལ་དེ་འོ་ལེ་ཤེལ་རིལ་དེ་ཕར་བརྗེས་ཚར་དུས་གཅིག་ལྟོས་དང་ཁྱེད་རྣམ་པ་ཚོས། འོ་ལེ་འདི་འདྲ་རེད་ཤག་རྙིང་བ་རང་རེད་ཤག་ཉུ་ཧྥུན་ཟེར་གི་འདུག་བ། འོ་ལེ་རྙིང་བ་རེད་ཤག་དེ་ཡིན་དུས་ཁྱེད་རྣམ་པ་ཚང་མ་ཤེས་དགོས་ཡ་གཅིག་དེ་རེད། དེ་ང་ཚོ་ད་ནམ་རྒྱུན་ད་ལོ་རྟ་ལོ་རེད་བ། གངས་རིན་པོ་ཆེ་ལ་སྐོར་བ་སྐོར་འགྲོ་མཁན་མང་པོ་ཡོད་རེད། རྟ་ལོ་རེད། ཁྱེད་རྣམ་པ་ཚོ་ལ་རེ་བ་ག་རེ་ཡོད་ཟེར་ན། རེ་བ་ཟེར་ན་རེ་བ་རེད་བ། ང་ཚོ་གཅིག་པུ་གི་དོན་དག་མ་ཡིན་པར་མཐོ་སྒང་གི་ས་ཆ་འཛམ་བུ་གླིང་ལ་མེད་རྒྱུ་གི་ད་རི་ཆུ་རིག་གནས་རེད། ཨ་ནི་ས་མཐོ་གོ་ཆུ་གཙང་དེ་འདྲ་གི་ཅིག་ས་ཁམས་དྭངས་པོ་ཅིག་རང་བྱུང་གི་ཁོར་ཡུག་ལ་གནོད་འཚེ་མི་ཡོང་བའི་ཆེད་དུ་ང་ཚོ་གི་འདི་བེད་སྤྱོད་བཏང་ཏག་ཏག་རེད། ད་ལོ་རྟ་ལོ་ཡིན་དུས་ཨ་ནི་རྟ་ཅིག་རྒྱག་འདུག་བ། དཔེ་ཡག་པོ་ཡོད་རེད། ཁྱེད་རྣམ་པ་ཚོས་འདི་མཆོད་ན་དེ་ཁོར་ཡུག་གནོད་པ་ཡོད་མ་རེད་བ། འོ་ལེ་གཙོ་བོ་དེ་རེད། དེ་ཁྱེད་རྣམ་པ་ཚང་མ་ཤེས་དགོས་ཡ་གཅིག་རེད། ང་ཚོས་ནམ་རྒྱུན་དེ་བེད་སྤྱོད་བཏང་བསྡད་ཡ་དེ་ཤོག་བུ་རྐྱང་རྐྱང་རེད་འདུག་བ། ཤོག་བུ་དེ་འདྲ་ཡིན་ན་དངོས་གནས་དྲང་གནས་དེ་བེད་སྤྱོད་མ་བཏང་ན་དགའ་གི་རེད། དེ་མ་བཏང་ན་དགའ་གི་རེད། ཁོར་ཡུག་གནོད་འཚེ་ཡོང་གི་རེད་བ། དེ་དང་ལྷག་པར་དུ་ད་ལྟ་ང་ཚོའི་དར་ལྕོག་ཟེར་ཡ་འདྲ་དེ་ཚོ་ཚང་མ་ཁོར་ཡུག་དྲང་མོ་བཤད་གནོད་པ་ཡོང་གི་འདུག་བ། ཁྱེད་རྣམ་པ་ཚང་མ་མཁྱེན་གསལ་ལྟར་རེད་བ། དེ་ཡིན་དུས་ང་ཚོ་ཚང་མ་གི་དེ་ནས་ད་ལྟ་རླུང་རྟ་ཟེར་ཡ་དེ་མཆོད་ན་འདི་མཆོད་སོང་བ་ཡིན་ན་དེ་ནས་ཟོག་གི་ཉོ་བ་རེད། སྐྱུར་བ་ལས་ཐོན་པའི་གི་ད་དེ་འདྲའི་བཟོ་གྲབས་བྱེད་རྒྱུ་གི་རླུང་རྟ་ཅིག་རེད་འདུག་བ། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ངས་བསམ་ན་རྒྱབ་སྐྱོར་བྱེད་འོས་པ་ཅིག་རེད་འདུག་དེ་ཡིན་དུས། ཨོ་ང་ཚོ་དེ་རིང་ཐེངས་དང་པོ་ཡིན་པ་སོང་ཙང་གྲངས་ཀ་ཐེབས་ཙམ་འགྲོ་རོགས། ཡ་ཨ་ནི་ཁྱེད་རྣམ་པ་ཚང་མ་གི་ད་ང་ཚོ་ཉོ་མི་ཉོ་མཁན་དེ་ཚོ་གི་འདི་འདྲ་ཅིག་མ་ལབ་པ་རེད། འདི་ན་མི་ཉོ་མཁན་ཁ་ཤས་ཅིག་འདུག་བ། དེ་ཚོ་འདི་ན་ལབ་འདི་ན་ཁ་རོག་རེད། སྐྱིད་བཟང་དེ་འགྲོ་ཟེར་ཡ་འདྲ་དེ་རེ་རེ་སུ་འདུག་བ། དེ་ཚོ་འདྲ་མི་འདྲ་རྒྱག་དེ་དེ་འདྲ་ཅིག་ལབ་འདུག་མཁན་ཁ་ཤས་ཅིག་འདུག་བ། མི་ཉོ་མཁན་དེ་ཚོ་ཁ་རོག་དེ་ན་ལབ་ཚར་དེ་གཞན་པ་ཚོ་ལ་གོ་སྐབས་སྤྲད་ཡོད་མི་འདུག་བ། དེ་རྒྱག་ཟེར་ན་ཁུག་ཚོན་ཟེར་ཡ་དེ་དེ་ནི་གང་འགྲོ་གི་འདུག་ཨོ་ལེ། འདི་ནི་གྲངས་ཀ་དེ་ཁྲེ་ཁྲེ་གང་ཚར་དེ་དེ་ནི་ཉོ་ཐུབ་གི་མི་འདུག་བ། ཁ་ཤས་ཀྱིས་ཉོ་བསམ་མཁན་དེ་ཚོ་ལ། ཨོ་ལེ། དེ་ཡིན་དུས་དེ་ཚོ་གི་མ་ལབ་རོགས་ཟེར། ཨ་ནི་ཉོ་མཁན་ཚང་མ་གི་མགྱོགས་པོ་བྱས་ནས་ཅིག་སླེབས་ད་ཏག་ཏག་རེད་ཤག་ཨོ་ཡ། རེད་རེད། སང་ཉིན་ཞོགས་པ་སྔ་མོ་བསྐོར་གི་རོགས། སྒྲ་གཟིགས་ནང་། རེད་ལ། ཨོ་ཡ། སྒྲ་གཟིགས་ནང་ལ་བསྐོར་ཡོང་གི་རེད། དེ་ཡིན་དུས། ཉོ་སྒྲུབ་གནང་མི་ཤེས་མཁན་ཚང་མ་དེ་ཚུར་ཅིག་གཟིགས་ཤོག་ཨ། འདི་ན་ཞབས་ཏོག་ལ་བཞག་ཡོད་རེད་བ། དེ་ཕར་སླེབས་ཚར་རེད་བ། ཨ་ནི་སྒོར་མོ་78་ལ་གཉིས་ཡོད་རེད། འདི་འདྲ་གཉིས། གཅིག་མ་རེད་བ། གཅིག་ལ་ཆེན་པོ་སྤྲང་མོ་ཡོད་རེད། བེད་སྤྱོད་ཡུན་རིང་པོ་བཏང་ཆོག་རེད། ང་ཚོ་གི་མ་འདང་ན་དྲན། དེ་ནི་གཉིས་ཡར་ཁ་སྣོན་བྱས་ནས་གོང་རྩ་པོ་བྱས། ཨོ་བསྐུར་སྟབས་བདེ་པོ་འདུག་བ། དེ་ནི་གཉིས་ཡར་སྣོན་དེ་འདྲ་བྱས་ཡོད་རེད། ཨ་ནི་སྒོར་མོ་78་དེ་ཕར་སླེབས་དེ་འདྲ་ཅིག་དང་ས་གནས་དེ་མ་ནོར། དེ་ནི་ཏག་ཏག་འགྲིག་ཤག་ཨོ་ལེ། ཡ་ད་ག་ཚོད་རེད་ད། ཡ་ཨ་ནི་ང་ཚོས་སྐར་མ་ཁ་ཤས་མཚམས་ནས་མར་ལེན་འགྲོ་གི་ཡ། 这什么东西ཟེར་ཁ་ཤས་ཅིག་ཐད་གཏོང་ན་ང་བས་མཐོང་ཚ་ཧ་གོ་མ་བདེ་ཟེར་ད། དེ་ཡིན་ན། དེ་ནོར་ནག་གི་ལྕི་བ་ལས་ཐོན་པའི་གི་རླུང་རྟ་རེད། དེ་སྐྱེ་ཁམས་ཁོར་ཡུག་ལ་གནོད་པ་མེད་ཡ། དེ་ནི་ང་ཚོས་གི་བེད་སྤྱོད་བཏང་ན་ཡང་ཅིག་ད་ལོ་རྟ་ཡི་ལོ་རེད་བ། དེ་ཡིན་དུས་སྟབས་བདེ་པོ་ཡོད་རེད། གཅིག་ནི་ག་རེ་རེད་ཟེར་ན་གོང་ཚད་བཙག་དགོས་རེད་བ། གོང་མ་བཙག་ན་ཡང་ཁ་རུ་བུད་དུ་ནི་དེ་རེད་བ། གོང་བཙག་པོ་རེད་འདུག་བ་ཁོ། ནམ་རྒྱུན་ང་ཚོ་ཤོག་ལས་ཀྱང་གོང་བཙག་གི་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ཉོ་སྒྲུབ་ཅིག་དང་ཨ་ནི་100%ཐམ་པ་གི་དབྱར་ཁ་དེ་ཚོ། ང་ཚོས་རི་ཏོག་བྱས་ན་རེད། གང་འདྲ་བྱས་ན་དཔེ་མི་སྲིད་པ་གི་སྒོ་ཕྱུགས་དང་ཡག་པོ་བྱས་ན་འདུག་ཨ་ནི་ཁྱེད་རྣམ་པ་ཚང་མ་མགྱོགས་པོ་ཡིན། མགྱོགས་པོ་ཡིན་ར། ད་ཁ་ཤས་ཅིག་འདུག་ད་གསུམ་རེད་ཚར་དེ་ཡང་ང་ཚོ་སྒུག་གི་ད། དེ་ནས་ཡང་འགག་འགྲོ་ད། མི་གསུམ་གི་ཉོ་ཡ་འདུག་མི་གསུམ་ཉོ་ཡ་འདུག་ཨ་ནི་གསུམ་ཟེར་དེ་ཁྱེད་རྣམ་པ་ཚོ་ཉོ་མ་ཐུབ་ན་གནད་འགག་མེད་ཨ། མི་གསུམ་གི་ཉོ་ཐུབ་གི་འདུག་མི་གསུམ། དེ་ཐེངས་དང་པོ་རེད། རླུང་རྟ་འདི་ཐེངས་དང་པོ་ཡིན་ཚར་དེ་དེ་ནི་ད་སྔ་བཙོང་ཡོད་མ་རེད། དེ་ནི་ཡང་མི་མང་པོ་ཅིག་གི་སླེབས་འདུག་གི་འདུག་བ། སླེབས་ཚར་དེ་དེ་ལ་ལ་ཉོ་ཡ་མེད་པ་ཆགས་འགྲོ་འདུག་དེ་མ་སླེབས་རོགས་ཟེར་ནས་དེ་ཞུ་གི་ཡིན་ཨ། གཅིག་ད་གཉིས་ད་གཅིག་གི་རྫོགས་འདུག་གཉིས། གསུམ། ཨོ་ལེ། ཏག་ཏག་འགྲིག་ཤག་ཨ་ནི་ཁོང་གི་དེ་ངོ་སྤྲོད་ཏོག་ཙམ་གནང་རོགས་གྱིས། སྤྱིར་བཏང་གི་ངས་ད་ལྟ་ཤོག་གུ་དེ་སྐོར་ནས་ལས་ཟེར་ལབ་བསམ་བྱུང་། ག་རེ་ཟེར་ན་ང་ཚོ་ད་ཐེངས་མ་དང་པོ་དེ་ཤོག་གུ་དེ་ལས་དེ་ད་ང་ཚོ་བཟོ་གྲྭ་མང་པོ་ཅིག་ལ་རྒྱུས་ལོན་བྱེད་ཆེད་ཕྱིན་པ་ཡིན་པ། ང་ཚོ་ད་ནམ་རྒྱུན་བེད་སྤྱོད་གཏོང་ཡག་གི་དེ་ང་ཚོ་རྒྱ་མི་གི་ཤོག་གུ་དེ་ག་འདྲས་བཟོ་གི་འདུག་ཟེར་ན་དེ་དངོས་གནས་དྲང་གནས་ངས་སྐྱག་རྫུན་བཤད་མེད། རྗེས་མ་ཁྱེད་རང་ཚོ་ད་ཞིབ་འཇུག་བརྟག་དཔྱད་ཞིབ་འཇུག་བྱས་ན་ཡོང་གི་འདུག་དེ་ཤོག་གུ་དེ་ང་ཚོ་མགྲོན་ཁང་དང་ང་ཚོ་ཇ་ཁང་ནང་ད་གད་སྙིགས་གི་རིགས་ཤོག་གུ་ཆ་ཚང་དེ་མར་ཁྱེར་བྱས། ད་དེ་ཤོག་གུ་ནང་ཤོག་གུ་རིགས་འདྲ་མི་འདྲ་ཆ་ཚང་འདུག་དེ་ཚོ་མར་ཁྱེར་བྱས་ད་རྒྱ་སྐད་ཟེར་ན་ང་ཚོ་ཡག་སོ་བྱས་བྱས་ཨ་ནི་བཀོད་པ་དེ་ང་ཚོ་ད་ང་ཚོ་རྒྱ་མི་ཚ་ཉོ་རྒྱུ་གི་ཤོག་གུ་དེ་དཔེ་སྐྲ་པོ་སྐྲ་པོ་ཅིག་སྐྱོ་པོ་སྐྱོ་པོ་ཅིག་ཡོད་རེད་བ། དེ་ཁོ་ཚོ་ག་འདྲས་བཟོ་གི་འདུག་ཨ་ནི་ཤོག་གུ་འདྲ་མི་འདྲ་ཆ་ཚང་ཕར་ཆ་ལ་ཨ་ནི་ཞིབ་བཤེར་བྱས་འཐག་བྱས་ཨ་ནི་དེ་གི་ཕར་ལ་ཤོག་གུ་བཟོས་ཨ་ནི་དེ་སྒང་ལ་རླུང་རྟ་ཕབ་གི་འདུག་ཨ་ནི་དེ་འདྲ་ཡིན་པ་ན་ད་ང་ཚོ་ག་རེ་ཟེར་དགོས་རེད། ཅིག་ཁ་ལེ་དང་རླུང་རྟ་དར་ཡག་གི་ཆེད་དུ་ང་ཚོ་ད་ཤོག་གུ་དེ་འདྲས་ཀྱི་རླུང་རྟ་ཕབ་པ་ཡིན་ན་ཡང་དངོས་གནས་བཤད་ན་ད་ལས་ཟེར་ཅིག་དཀའ་པོ་རེད། དཀའ་ལས་ཁག་པོ་རེད་བ། དེ་འདྲ་ཡིན་ཙང་ང་ཚོ་དེ་རླུང་རྟ་དེ་འདྲ་ཡིན་ན་དངོས་གནས་ད་ཅིག་དེ་སྔོན་བོད་ལ་ཐོན་མྱོང་མེད་པ་ག་ནི་དེ་འདྲའི་ཅིག་དམིགས་བསལ་གྱི་རླུང་རྟ་ཁྱད་ཆོས་ཅན་གྱི་དེ་འདྲ་ཡིན་པ་མ་ཟད། ཨ་ནི་དེ་ང་ཚོ་གོང་ཚད་ཀྱི་ངོས་ནས་བཤད་པ་ཡིན་ན་དེ་རིང་རྐྱང་པ་ཙམ་མ་ཡིན། མ་གཞི་ནས་ཁོ་རང་གི་ད་ང་ཚོ་རྒྱ་མི་དང་རླུང་རྟ་བསྡུར་བ་ཡིན་ན་ད་ང་ཚོ་སྤྱིར་བཏང་གི་བོད་ཀྱི་ཐོན་རྫས་དེ་ངོས་ནས་བཤད་པ་ཡིན་ན། མང་ཆེ་བ་ཅིག་གོང་ཚད་ད་ཁོང་མ་རྩ་དང་གང་ཆེ་དེ་ནས་ན་ཁོ་བཟོ་སྟངས་དེ་དེ་ངོས་ནས་གོང་ཚད་ཆེན་པོ་ཅིག་ཆག་འགྲོ་ཤོར་འགྲོ་གི་ཡོད་རེད། དེ་ཁོ་མ་ཆག་རང་ཆག་ཆག་འགྲོ་གི་ཡིན་ནའི་ད་ང་ཚོ་ཧུར་ཐག་འབད་ཐག་ཅིག་གོང་ཚད་མར་བཅག་གང་ཐུབ་ཐུབ་ཅིག་ཆག་ཅིག་ང་ཚོ་དེ་ནས་དཔེ་གོང་ཆུང་ཆུང་གི་ངོས་ནས་ད་ལྟ་ད་ཕྱི་ལོགས་ལ་ད་ང་ཚོ་ད་བོད་ཁུལ་ཡོངས་ལ་འགྲེམས་སྤེལ་བྱེད་ཡག་གི་ལས་ཀ་དེ་འདྲ་ཅིག་བྱེད་གི་ཡོད་ཞུ་བ་དེ་འདྲ་ཡིན་ལགས། ལགས་སོ་ལགས་སོ། ཨོ་ཡ། ད་ཧ་གོ་སོང་བ། འདི་ཤོག་འདི་ཡིན་ན་ཧ་ལས་པ་གི་གོང་རྩ་པོ་རེད་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚོས་ དེ་རིང་ཉིན་དང་སང་ཉིན་ཞོགས་ཀ་བསྐུར་ཡོང་རེད། དེ་ནམ་རྒྱུན་དེ་འདྲ་ལབ་གི་མ་རེད་རོ། འདི་འདྲ་གི་ང་ཚོ་ད་ནུས་པ་ཅན་ད་ཅིག་གཞུང་ནི་ཁ་ཡིན་ན་རེད། མི་སྣ་འདི་ཚོ་ལ་རྒྱབ་སྐྱོར་བྱས་ན་བྱས་ཡོད་པ་རེད་བ། དེ་ཡིན་དུས་ཡང་ཁོང་ཚོ་གི་འདི་འདྲ་གི་ཐོན་རྫས་སྤུས་ཀ་ཡག་པོ་ཅིག་བཟོས་འདུག་ཟེར་ཁ་ཤས་ཅིག་སེམས་ན་གི་ཡོད་ས་རེད་བ། འོ་ལེ། དེ་ཡིན་དུས་ང་ཚོ་བོད་པ་ཟེར་ན་དེ་འདྲ་རྐྱང་རྐྱང་རེད། གཅིག་གཅིག་ལ་ཕྲག་དོག་མ་གཏོགས་གཞན་སྣེ་གཅིག་ཁོར་ཡུག་ཆུང་ཆུང་མ་ཡོད་རེད། དེ་ནང་ལོགས་ལ་གཅིག་གཅིག་ལ་འདྲ་ཡི་མི་འདུག་ཟེར་ཡ་འདྲ། གཅིག་གཅིག་ལ་ཕྲག་དོག་རྐྱང་རྐྱང་བཟོ་མ་གཏོགས་ལས་ཀ་ཆེན་པོ་མཐོང་འགྲོ་མ་རེད། དྲང་མོ་བཤད་ན། འདི་རླུང་རྟ་འདྲ་ཡིན་ན་ང་ཚོ་དགའ་བསུ་བྱེད་ཡོད་པ་རེད། བོད་པ་རང་གི་བཟོས་ཡོང་རྒྱུ་རེད། གཅིག་ནི་གཉིས་ནི་ཁོ་སྐྱུ་བ་གི་བཟོས་ཡོང་རྒྱུ་ཅིག་རེད་འདུག་ང་ཚོ་བོད་ཀྱི་ཐོན་ཁུངས་བེད་སྤྱོད་བཏང་ནས་སྐྱུ་བ་རེད་མི་རེད་མ་རེད་ཟེར་དགོས་མི་འདུག་འདི་ན་ང་ཚོ་སྙི་བ་ཟེར་ནས་འདི་ན་ཤར་ཡོང་གི་འདུག་ཉུང་ཧྥུན་ཟེར་ནས་བརྟག་དཔྱད་བྱས་ཚར་དུས་ཤར་ཡོང་གི་འདུག་དེ་ཡིན་དུས། ཁ་ཤས་ཅིག་གིས་ད་ང་ཚོ་མང་བ་ཅིག་ད་ལྟ་རླུང་རྟ་གཏོར་འདུག་འདུག་མ་གཏོར་ཟེར་ན་གཏོར་འདུག་རེད། ཤོག་བུ་རྐྱང་རྐྱང་གཏོར་གི་རེད། གོང་འདི་ཆེ་སུ་དགོས་གི་རེད། ལྷག་པར་གོང་ཚད་གཅིག་པོ་མ་རེད་ད། དེ་ཁོང་ཚོ་དེ་ཤོག་བུ་དེ་གི་གནོད་པ་རེད་བ། སྐྱེ་ཁམས་ཁོར་ཡུག་འདི་ང་ཚོ་གི་སྲུང་སྐྱོབ་མ་བྱས་ནས་གཞན་དག་སུ་གཅིག་གི་སྲུང་སྐྱོབ་བཟོ་འོང་མ་རེད་ལེ། དྲང་མོ་བཤད་ན། བོད་པ་ང་ཚོ་བོད་ལ་ད་ཡོད་ཡ་དེ་རི་ཆུ་རིག་གནས་ཟེར་ཡ་འདྲ། དེ་ནས་ད་ཅིག་ཁོར་ཡུག་གཙང་བ་རང་བྱུང་གི་ཅིག་ཁོར་ཡུག་འདི་ཡོད་རེད་མ་གཏོགས་གཞན་སྣེ་གཅིག་མེད་པ། དྲང་མོ་བཤད་ན། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ང་ཚོ་རྒྱབ་སྐྱོར་བྱས་ཡོད་པ་རེད། འདི་འདྲ་བེད་སྤྱོད་བཏང་ཚར་དུས་དེ་མང་པོ་དོན་ཡོང་གི་རེད་བ། འོ་ལེ། ང་ཚོ་བེད་སྤྱོད་བཏང་གི་མ་གཏོགས་ཐོན་རྫས་བཟོ་མཁན་འདི་འདྲ་ཐོན་རྫས་བཟོ་མཁན་མང་པོ་ཡོད་རེད། ལ་ལ་འདྲ་ན་ཕྱི་ལོགས་གི་མ་ཡིན་དེ་སྦྱོར་འདུག་མཁན་ཡོད་རེད། གཙོ་བོ་ནང་ལོགས་རེད་བ། དེ་ཡིན་དུས་ཁོང་གི་ཐོན་རྫས་འདི་འདྲ་ཡིན་ན་བརྒྱ་ཆ་100་ཐམ་པ་རྒྱབ་སྐྱོར་བྱས་ཡོད་པ་རེད། ད་དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་དབྱར་ཁ་དེ་ཚོ་གང་ནས་རེད་ན་ཅིག་བེད་སྤྱོད་བཏང་དང་ཏག་ཏག་འདྲ་ཤག་ཨ་ནི། མི་གཉིས་ད་ཉོ་ཐུབ་གི་འདུག་མི་གཉིས་ཉོས་ཚར་དུས་དེ་ང་ཚོ་ཡང་ཏོག་ཙམ་འགག་འགྲོ་ས་རེད་རོ། ཅིག་གྲ་སྒྲིག་ཚར་སོང་། ཉོ་སྒྲུབ་ན་ད་དེ་འདྲ་རེད་བ། དེ་ཕར་སླེབས་ཚར་རེད་བ། ཤིང་རྟ་སེར་པོ་དེ་ནི་སྒོར་མོ་78་དེ་ཕར་སླེབས་ད་ཏག་ཏག་འདྲ་དེ་ཡོད་རེད། འོ་ལེ། གཉིས་ཐམ་པ་ཡོད་རེད། འདི་འདྲ་གཉིས་ཁ་ཤས་ཀྱིས་ཧ་གོ་གི་ཡོད་ས་མ་རེད་བ། གཉིས་ཡོད་རེད། གཅིག་ཉོས་ན་གཅིག་སྤྲད་གི་ཡོད་བཟོ་འདྲ་རེད་དེ་ཡོད་རེད། གཉིས་ཡོད་རེད་བ། འོ་ལེ། གཉིས་ལ་78་ཀྱིས་སྤྲད་གི་ཡོད་རེད། འོ་ལེ། ཨ་ནི་ང་ཚོ་གསུམ་ཟེར་དུས་ལེན་འགྲོ་གི་ཡ། ཡ། ང་ཚོས་རྗེས་མ་འདི་ད་ཚོང་ཚབ་པ་དེ་ཚོ་རྗེས་མ་འདི་ཁོང་ཚོ་བསྡད་ཡོད་ས་རེད་བ། ངས་རེད། ཐབ་ཚང་འགྲོ་གི་རེད་ལ། དེ་རེད། ད་དེ་ནས་ང་ཚོས་ཁྱེད་རྣམ་པ་ཚོ་རྒྱབ་སྐྱོར་གནང་འོང་མཁན་ཚང་མ་དེ་གི་གསུམ་ཟེར་དེ་ཉོས་ད་ད་ལྟ་གཉིས་ཀྱི་ཉོ་ཆོག་གི་འདུག་བ། གཅིག་གཉིས། གསུམ། འོ་ལེ། ཡ་ཨ་ནི་ང་ཚོས་ད་ཕལ་ཆེར་མར་ལེན་འགྲོ་རེད། ལགས་སོ། གསུམ་ཟེར་དུས་མར་ལེན་འགྲོ་ཡིན། ད་གསུམ་ཟེར་དུས་ཡར་བཞག་འགྲོ་རོགས། ང་ཚོ་མར་ལེན་ཡོད་གོ། ད་དེ་ག་ལེ་ག་ལེ། རེད་ལ། རྩེ་དེ་བཟོ་རེད། རེད་ལ། ཨ་ནི་སྤྱིར་བཏང་གི་རང་ངས་དེ་ཅིག་ཞུ་བ་བསམ་གྱི། ད་ལྟ་ང་ཚོ་མི་མང་པོ་ཅིག་གིས་ད་ལྕི་བ་གི་དེ་འདྲའི་ག་རེ་ཟེར་དགོས་རེད། རླུང་རྟ་ཅིག་བཟོ་ཡ་རྒྱུ་མཚན་ག་རེ་ཡིན་ན་དེ་མང་པོ་བཤད་ཀྱི་འདུག་བ། ཡིན་ན་ལས་ད་དེ་དངོས་གནས་བཤད་ན་ང་ཚོ་ལྕི་བ་དེ་ད་ང་ཚོ་ཅ་ལག་གཞན་པའི་དེ་འདྲའི་ལས་སླ་པོ་ཅིག་གིས་ང་ཚོ་རླུང་རྟ་དེ་ཤོག་གུ་དེ་བཟོ་དགོས་ན་ཡང་བཟོ་ཐུབ་ཀྱི་ཡོད་མ་རེད། ཨ་ནི་ང་ཚོ་ལྕི་བ་གི་ཤོག་གུ་བཟོ་ཐུབ་དགོས་ར། དེ་རྒྱུ་མཚན་དེ་འོང་གི་ང་ཚོ་ལྕི་བ་གི་ཤོག་གུ་དེ་བཟོ་ཡ་རྒྱུ་མཚན་དུ་ང་ཚོ་དཔེ་ཆ་བཞག་པ་ཡིན་ན་མདོ་རྒྱུད་གང་གི་ནང་ནས་བལྟས་པ་ཡིན་ན། ང་ཚོ་སྔོན་མ་ད་ཅིག་བ་ལང་གི་ལྕི་བ་གི་དེ་ནི་ང་ཚོ་ཅིག་དཀྱིལ་འཁོར་བཞེངས་ཡ་འདྲ་པོ་དང་། ཨ་ནི་ང་ཚོ་ཅིག་མདོ་རྒྱུད་ནང་ལ་བཤད་ཡ་ཡིན་ན་ད་ང་ཚོ་ཅིག་དཔེ་ཆ་བཞག་ན་གསེར་དང་ཟངས་དང་དེ་ཚོ་མཉེ་བཞག་དགོས་རེད་བ། མེ་བཞག་ཡ་དེ་གཙོ་བོ་གཡང་ར་སྒོ་བཞི་གི་ནང་ནས་ཡིན་པ་ན། ཨ་ནི་ང་ཚོ་ནོར་གི་ལྕི་བ་དེ་མ་གཞི་ད་རྫས་གཞན་པ་འགྲོ་གི་མེད་པ། ཨ་ནི་ཁོ་དེ་ང་ཚོ་ད་ག་རེ་ཟེར་དགོས་རེད། ཅིག་ལྕི་བ་གི་དཀྱིལ་འཁོར་བཞེངས་ཡ་འདྲ་འདྲ། དེ་ནི་ལྕི་བ་དེ་རྫས་རྩ་ཆེན་པོ་ཡོད། ད་དེ་ནི་ང་ཚོ་མདོ་རྒྱུད་མང་པོ་ནང་ལ་གསུངས་པ་རེད། བཀའ་འགྱུར་དང་བསྟན་འགྱུར་ཆ་ཚང་ནང་ལ་གསུངས་འདུག་ག་ལ། ཨ་ནི་དེ་འདྲ་ཡིན་ཙང་དེ་ང་ཚོ་རྒྱུ་ཆ་དེ་བེད་སྤྱོད་བཏང་ཐུབ། གདམ་གསེས་བྱེད་སྟངས་འདྲ་དེ་དེ་འདྲ་ཅིག་རེད་ཟེར་འདོད་ཚུལ་རེད་རེད་ཟེར་ལ། ཨོ་ཡ། ཨ་ནི་བླངས་ཚར་ལ། ཡ། བླངས་ཚར་ལ། ད་དེ་རིང་ང་ཚོར་གྲ་སྒྲིག་སྣེ་གཅིག་ཡོད་མ་རེད་ལ། རེད་རེད་རེད། དངོས་གནས་རེད། རེད་ལ། སང་ཉིན་རེད་ལ། ཕལ་ཆེར་ལགས་སེ། དེ་བཟོ་རེད། ལགས་སེ། ཐུགས་རྗེ་ཆེ། ཨོ་ཡ། ཨོ་ཡ། སྐུ་ཚེ་རིང་། ཨོ་ཡ། སྐུ་ཚེ་རིང་ཨ། ལགས་སེ་ལགས་སེ། ཡ། ཨོ་ཡ། བཀའ་དྲིན་ཆེ་ལགས། ཨོ་ཡ། སྐུ་ཚེ་རིང་། ཡ། ཡ། ཨ་ནི་ཁྱེད་རྣམ་པ་ཚོས་ཐད་གཏོང་འདི་བརྒྱུད་སྐུར་རེ་ལས་དང་མི་རེ་དང་པོ་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། བརྒྱུད་སྐུར་རེ་རེ་མི་རེ་བརྒྱུད་སྐུར་རེ་རེ་སླེབས་དང་། ཐད་གཏོང་འདི་བརྒྱུད་སྐུར་བཟོས་མི་ཉན་འདུག་ན་བརྒྱུད་སྐུར་རེ་རེ་རེད་བ། ད་ཁོང་རྣམ་པ་ཚོ་འདི་ན་གཅིག་དང་འདི་ཁོང་ལ་གཅིག་ཡ། ཁྱེད་ཅིག་དྲིས་ཟེར་གི་འདུག་ཐད་གཏོང་ནང་ལོགས་ནས་རེ་བ་ལྟ་དུ་རེད་བ། ཁྱེད་ལས་ཀ་ག་རེ་བཟོ་མཁན་རེད། གྲོ་ཆང་། གྲོ་མ་གཏོགས་ཡོད་མ་རེད་ལེ། ཨོ་ཡ། ད་ཡང་སྒང་ལ་བཞག་ ཅི་བཤད་ན། ཅི་བཤད་ན་ཆོག་ཡ་ཅི་ཁོང་ད་ཡང་ཅིག་རྒྱག་ད་ཡ་གང་། ཡ་ཁྱེད་རྣམ་པ་ཚོ་ལྗིད་ཁོག་རེ་ལ་ཤོག་ལྗིད་ཁོག་རེ་ཐད་གཏོང་དེ་1000་ལ་མི་གྲངས་1000་ལ་ཡ་ཅིག་འགྲོ་སྟོང་ཚོ་གཅིག་ལ། སྟོང་ཚོ་གཅིག་ལ་ཡ་ཅིག་འགྲོ་རེ། 800། འོ་ལེ་ཕྱི་ལོགས་ནས་སྲིད་འཛིན་གནང་དེ་གཉིས། 300་ཁ་ལག་ཅིག་འདུག་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་ཨ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་རོགས་གྱིས། སྙིང་མ་25000་ཡོང་རིན་འདུག་ཨ། མུ་མཐུད་ནས་སྙིང་མ་དེ་ཏོག་ཙམ་ཤུགས་ཀྱིས་རྒྱག་རོགས་གྱིས་ཚང་མ་གིས། འོ་ལེ། སྒོ་ཟེར་ཆར་པ་འབབ་གི་མི་འདུག་ཨ། ཆར་པ་འབབ་གི་ཨ་འདུག་མི་ནོ། སྐྱག་རྫུན་ལབ་ཉན་མ་རེད། འབབ་གི་མ་རེད་ངོ་མ་ཆེ། ལགས་སོ་ལགས་སོ་ཡ་ཡ་ཡ། སྒོ་སེང་ཆར་པ་འབབ་གི་ཡོད་ས་མ་རེད་འདྲ་ཟེར་ད་ཡ། 1000་ལ་ཡ་ཅིག་འགྲོ་དང་པོ་1000་མ་སོང་ཚར་དེ་དེ་ཁོང་འདི་ན་སྐད་གྲགས་ཅན་གྱི་འདི་ན་ཚར་སླེབས་ཐད་གཏོང་ནང་ལངས་དེ་ཡང་ངོ་ཚ་པོ་ད་ལེ་ཁོང་སྐད་གྲགས་ཡོད་རེད་བ། ཡོད་མ་རེད་ཡོད་མ་རེད་སྐད་གྲགས་ཆེ་ཡོད་མ་རེད། སྐད་གྲགས་ཡོད་ཚད་ད་དེ་འདྲ་ཟེར་ད་ལེ་སྐད་གྲགས་ཡོད་མ་རེད་ཡོད་མ་རེད་ཟེར་ད་ཡ། 900། ཐད་གཏོང་ནང་གསན་གཟིགས་གནང་གི། སྙིང་མ་25000་ཡོང་རེད་ད། ད་དུང་མུ་མཐུད་ནས་སྙིང་མ་ཅིག་སླེབས་ད་ཚང་མ་གི། འོ་ཡ་ཐད་གཏོང་ནང་ལ་གསན་གཟིགས་གནང་མཁན་1000་ཡོང་རེད་ད། ཡ་ཁྱེད་རྣམ་པ་ཚང་མ་གི་ལྗིད་ཁོག་རེ་སླེབས་ད་མི་རེ་ལྗིད་ཁོག་རེ་རེ། 1000། ཁོང་སྐད་གྲགས་ཡོད་ས་དང་སྐད་གྲགས་མེད་ལེ། སྐད་གྲགས་ཡོད་མ། དངོས་གནས། དེ་ཐད་གཏོང་ན་1000་ཁ་ལག་ཅིག་བྱས་ཚར་ཏེ་གཅིག་དེ་དང་2000་ཡོང་འགྲོ་ས་ད་ལོ་ད་དུང་གཅིག་འགྲོ་ད་ཡ། ཡ་2000་གཅིག་ཕལ་ཆེར་འགྲོ་འགྲོ་ས་ད་ཚང་མ་ལྗིད་ཁོག་རེ་སླེབས་ད་གཅིག་དེ་ད། ཡ་གདན་ལ་མ་སོང་གཅིག་དེ་ད་ཡ། ཁོང་གདན་འདྲ་མ་སོང་མི་ད། ག་ཡ་ད་གཅིག་དེ་ད། 2000་སླེབས་འགྲོ་ད། ད་ལེ། དངོས་གནས་དྲང་གནས་སླེབས་འགྲོ་ད་ཁོང་དངོས་གནས་དྲང་གནས། བྲོ་2000་སླེབས་ཚར་ཁོང་གི་ཞབས་བྲོ་ཅིག་རྒྱག་ཆོག་རེད་བ། ཞབས་བྲོ་རྒྱག་ཆོག་ཟེར་ཡ་2000་ལ་ཡ་ཅིག་འགྲོ་ཞབས་བྲོ་ཅིག་རྒྱག་རེད་བ། ཨོ་ལེ། 2000་ལམ་སང་འགྲོ་དགོས་རེད་མ་གཏོགས་ང་ཚོ་དེ་དོན་དག་འགྲོ་གི་མ་རེད་ལེ། 2000་ལ་ཡིན་གཅིག་མིན་གཅིག་ཡ་ཅིག་འགྲོ་རེད་བ། སྙིང་མ་25000་ཡོང་རེད་ད་ཡ། ཅིག་ལྟོས་ད། ཚང་མ་རྡོག་རྩ་གཅིག་སྒྲིལ་ཅིག་བྱེད་ད་ལས་སླ་པོ་རེད་བ། ཐད་གཏོང་ནང་ལ་གསན་གཟིགས་གནང་མཁན་1300། ཕྱི་ལོགས་ནས་གསན་གཟིགས་གནང་མཁན་1000་ཁ་ལག་ཅིག་འདུག་ཚང་མ་ལོག་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་རོགས་གྱིས་དང་ཚང་མ་ལོག་འོ་ལེ། ཨ་ནི་ཕྱི་མོ་དང་པོ་གཉིས་པ་གསུམ་པ་ཁོང་རྣམ་པ་གསུམ་ལ་དོ་ཁུར་རེ་རེ་གནང་རོགས་གྱིས། ཕྱི་མོ་དང་པོ་དེ་ག་རེ་ཟེར་ཁོང་རེད་འདུག་བ། གཉིས་པ་དེ་ཁོང་རེད་འདུག་གསུམ་པ་དེ་ཁོང་རེད་འདུག་བ། འོ་ལེ་ཚང་མ་ལ་དོ་ཁུར་རེ་གནང་རོགས་གྱིས། དེ་ནས་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་འདི་ན་དམར་པོ་འདུག་བ། དེ་སླེབས་ནས་ཡང་ནང་ལ་ཕེབས་དང་། ཚང་མ་དེ་ཕྱི་ལོགས་ནས་གསན་གཟིགས་གནང་བསྡད་ཀྱི་འདུག་བ། འོ་ལེ། ཚང་མ་ལོག་ཡ་ནང་ལོགས་ཕེབས་ནས་ཏག་ཏག་ཡིན། འོ་ལེ། 2000་ཡོང་རེད་ད། དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་གྱིས་ཅིག་དང་། ཆ་རྐྱེན་ཡོང་མཁན་དག་གི་མི་གྲངས་ཀྱི་འཛིན་བཟང་དེ་རེ་རེ་གཉིས་རེ་བཅས་བརྒྱབ་དང་ང་ཚོས་འདི་ནས་ཁྱིམ་མི་དང་པོ་གཉིས་པ་གསུམ་པ་ཟེར་འདུག་ཁོང་རྣམ་པ་སླེབས་རིམ་བཞིན་དུ་100%་དོ་ཁུར་རྒྱག་རྒྱུ་བཟོ་རེད། དང་པོ་ང་ཚོས་ཡར་བལྟས་ཏེ་སོང་ཚར་དུས་ཁོང་གི་ཞབས་བྲོ་ཡག་པོ་ཅིག་རྒྱག་རོགས། གླུ་ཅིག་ལེན་ཨ། གླུ་ལེན། གླུ་ལེན་མི་ཤེས་ཟེར་ལེན་ཡོང་རེད། 100%་གི་ལེན་ཡོང་རེད། ཡ། ཐད་གཏོང་ནང་ལ་གསན་གཟིགས་གནང་མཁན་1001་དང་། ཡང་སྤྲང་མོ་སླེབས་ཚར་འགྲོ་གི་འདུག་ཨ། ཡ་ཚང་མ་གི་ལྗིད་ཁོག་རེ་སླེབས་དང་ད་ལྗིད་ཁོག་རེ་རེ་ཧྲང་རིན་ཟེར་ཅིག་རྒྱབ་དང་འདི་ན་ཧྲང་རིན་ཟེར་ནས། རྒྱ་ཡིག་གཉིས་རྒྱབ་ཤོག་འབྲི་མ་གཉིས་རྒྱབ་ཤོག་དང་ལམ་སང་རེད་དངོས་གནས་དྲང་གནས། འོ་ལེ། ཧྲང་རིན་ཟེར་ནས་ཅིག་རྒྱབ་དང་། འོ་ལེ་མགྱོགས་པོ་ཡིན་ད་མགྱོགས་པོ་མགྱོགས་པོ། ཡ་ཁྱེད་རྣམ་པ་ཚང་མ་གི་ལྗིད་ཁོག་རེ་སླེབས་ཤོག་ཨ། དེ་མདང་དགོང་ཁ་ཤས་ཅིག་གི་ཇ་ཉོ་ཐུབ་མི་འདུག་ཟེར་དེ་ཅིག་བཞག་ད། ཇ་དེ་ཡ་ཅིག་བཞག་ཤོག་དེ་ནས་ཁོང་དེ་ཚང་ང་ཚོ་མི་གྲངས་2000་ལ་འགྲོ་ཐུབ་ཐུབ་ཅིག་ད། ཁོང་རྣམ་པ་ཚོ་ལ་ཡིད་ཆེས་ཡོད། ཡིད་ཆེས་ཡོད། ཁྱེད་ལ། ལགས། ཡིད་ཆེས་ཡོད་སོང་ད་ཡ་ཁོང་འདི་ན་ཚུར་ཕེབས་དགོས་རེད། ཁྱེད་ལ་ཡིན། འདི་ན་ཚུར་ཕེབས་དགོས་གནད་འགག་ཡོད་མ་ཡ། ཡ་ཁོང་ཕེབས་དགོས་ཁྱེད། འདི་ན་ཕེབས་དགོས་ཡ་ཁོང་ཕེབས་དགོས་ཁོང་ངོ་མ་སྐད་གྲགས་ཅན་རེད་འདུག་འདི་ན་ཕེབས་ཅི་སྐྱོན་མ་རེད་ལ་ཨ། ཁོང་ཅི་སྐྱོན་དངོས་གནས། དུ་ཅི་སྐྱོན་མ་རེད་ཡ་དེ། ཡ་2000་ལ་ཡ་ཅིག་འགྲོ་རེད། ཁ་པར་གང་ནས་བཞག་ཇ་འདི་ན་བཞག་ཡོད་རེད་ལེ། ཨོ་ལེ། 2000་ལ་ཡར་ཅིག་འགྲོ་ཐུབ་ས་དང་མི་རེ་ལྗིད་ཁོག་རེ་སླེབས་དང་། དེ་ནས་མདང་དགོང་ཇ་ཉོ་མི་ཐུབ་མཁན་དེ་ཚོ་ལ་ཡང་ཇ་འདི་ན་བཞག་ཡོད་རེད་བ། ཁྱེད་རྣམ་པ་ཚོ་ལྗིད་ཁོག་རེ་རེ་སླེབས་དགོས་ཨ། 260་ཁ་ལག་ཅིག་ཕྱིན་འདུག་བ། 300་ཕལ་ཆེར་དོ་དགོང་རྒྱག་རྒྱུ་ཆོག་ས་དང་། 300་ང་ཚོ་གྲངས་ཀ་ཅིག་འགྲོ་བ། 300་ལམ་སང་སླེབས་ཆོག་ས་རེད། ནི་ཇ་ད་ཚང་མ་གི་རྒྱུས་ལོན་བྱས་དུ་ཡོད་རེད་བ། ཇ་རྒྱག་འོ་རེད། དེ་བཤད་དགོས་མ་རེད། ཚིག་གཅིག་མ་གཏོགས། གོང་ཚད་ཡིན་ན་བཤད་དགོས་མ་རེད་བ། འོ་ལེ་འདི་ན་བཞག་ཡོད། དེ་ནི་ཁྱེད་རྣམ་པ་ཚོ་ཉོ་སྒྲུབ་གནང་མཁན་ཚང་མ་གི་དེ་འདྲ་ཅིག་ཉོས་དང་། དེ་ཁྱེད་ད་2000་འགྲོ་ས་ཨ་རེད། འགྲོ་ཐུབ་ས་མ་རེད། ཅི་ལ། དེ་དགོང་འདི་ན་འདུག་དགོས་འགྲོ་མ་ཐུབ། ཁོང་2000་སོང་མ་དེ་ནི་དོ་དགོང་ང་མི་ང་རེད་ད། རེད་རེད། ཁོང་རྣམ་པ་ཚོ་ང་ང་དང་མི་ང་། མི་ང་མི་ མི་ང་། ང་ནང་ལས་ཚོ་མི་ང་མི་ང་ཟེར་ཏེ། ཡ། ལྗིད་ཁོག་རེ་སླེབས། མདང་དགོང་ཇ་ཉོ་མི་ཐུབ་མཁན་ཚང་མ་དེ་ཇ་འདི་ན་བཞག་ཡོད་རེད་བ། ཞབས་ཏོ་ཨ་ལ། གཅིག་ཉོས་ན་གཅིག་སྤྲད་གི་ཡོད་རེད་བ། དེ་ཞབས་ཏོ་ཨ་ཤིང་རྟ་སེར་པོ་འདུག་བ། དེ་ཕར་སླེབས་ཚར་དུས་དེ་ཕར་སླེབས་རེད་བ། དེ་སྒོར་མོ་88་ཅིག་བཞག་ཡོད། གཅིག་ཉོས་ན་གཅིག་སྤྲད་གི་རེད་རེད་བ། རེ་རེ་ནང་25་རེད། གཉིས་ལ་སྒོར་མོ་50་རེད། དེ་དེ་88་དེ་ཕར་སླེབས་ད་ཏག་ཏག་འགྲིག་དེ་ཡོད་རེད་ཡ། གཅིག་གཉིས་གསུམ་ཡ། ད་མགྱོགས་པོ་ཡིན། ཨོ་ལེ། ད་ཕལ་ཆེར་འགྲོ་ཐུབ་ས་ཨ་རེད་2000་ལ། འགྲོ་ཐུབ་ས། ཕྱི་ལོགས་ནས་སིང་སིང་ནང་དེ་ཉིད་དུ་ཚོ་ཡང་ཕེབས་རོགས་ཧེ་ན་ཕལ་ཆེར་འགྲོ་ཐུབ་ས་ད། འགྲོ་ཐུབ་ས་མི་འདུག་ཅི་ལ། དེ་ལྟར་དུ་གོང་ན་དུ་གོ་ངའི་འགྲོ་འགྲོ་ལ། ཨ་རེད། མཚན་མོ་ལ་གན་ཡ། ཁོང་ད་དེ་ནི། ཞབས་བྲོ་ཅིག་རྒྱག་ཟེར་གི་འདུག་ཨ་ཡ། ད་ཞབས་བྲོ་ཅིག་རྒྱག་རོགས་དང་པོ། ཡ། ཁྱེད་ཞབས་བྲོ་གླུ་ག་རེ་ཡིན། གླུ། ཡ་གླུ་ཁོང་ཙིག་རྩ་དེ་འདི་ནས། མི་རེ་དང་པོ་ལྗིད་ཁོག་རེ་སླེབས་དང་ཐད་གཏོང་དུ་ལྗིད་ཁོག་རེ་རེ་རེད་བ། ཞབས་ཏོ་བ་ལ་ཇ་དེ་དེ་ན་བཞག་ཡོད། ཇ་དེ་གཅིག་ཉོས་ན་གཅིག་སྤྲད་གི་རེད། གཅིག་བཏུང་དང་། ཁུག་མ་དེ་དང་། གཅིག་ཉོས་ན་གཅིག་སྤྲད་གི་རེད། ཨོ་ལེ། དེ་ནི་ང་ཚོའི་ཇ་ཡིན་ན་ཇ་མདོ་བ་དེ། དཔེ་བོད་ཇ་ཇ་མདོ་བ་སེར་པོ་དེ་འདྲ་རེད་དེ་ཡོད་རེད། དེ་ཡིན་དུས་ཁྱེད་རྣམ་པ་ཚང་མ། ཇ་འདི་འཐུང་ན་གཟུགས་པོ་ལ་བརྒྱ་ཆ་100་ཕན་ཐོགས་ཡོད་རེད། ཨོ་ལེ། འདི་གཉིས་ཡོད་རེད། གཅིག་ཉོས་ན་གཅིག་སྤྲད་གི་རེད། འདི་འདྲ་གཉིས་ཐམ་པ་སྤྲད་གི་རེད་རོ། འདི་ཇ་ཡིན་ན་ཇ་རྒྱག་འོ་རེད། ལོ་གསུམ་ཁ་ལག་གཅིག་ལ་ཉར་ཚགས་བཟོས་འཇོག་གི་དེ་འདྲ་གི་ཇ་གཅིག་རེད། ད་སྔ་ཡིན་ན་ཇ་བྲོ་བ་འདི་འདྲ་འཐུང་མྱོང་ཡོད་མ་རེད། བྲོ་བ་འདི་ང་མ་གཏོགས་ཡོད་མ་རེད། ཨོ་ལེ། ད་སྔ་ཇ་རིག་འཛིན་རྡོ་རྗེ་ཟེར་ནས་འདི་འདྲ་གི་ཚོང་རྟགས་ཆེན་པོ་རེད་བ། དེ་འདྲ་ཇ་མང་པོ་བཟོས་ཡོད་རེད་དེ། ཇ་བྲོ་བ་འདི་འདྲ་བོ་བཟོ་མྱོང་ཡོད་མ་རེད། ངེད་གཉིས་མཉམ་འབྲེལ་བྱས་ཡོང་དུས་དེ་ཏོག་ཙམ་མ་འདྲ་བ་དགོས་ཀྱི་རེད་བ། བྲོ་བ་དེ་ལ་ཡང་བོད་བྲོ་བ། རིག་གནས་ཀྱི་རྒྱབ་ལྗོངས་ལྡན་པ་དེ་འདྲ་གི་ཇ་དངོས་གནས་དྲང་གནས་ཡག་པོ་ཡོད། དེ་ཡིན་དུས་ཁྱེད་རྣམ་པ་ཚོ་འཐུང་དང་། དངོས་གནས་དྲང་གནས་ཁ་ལ་ཞིམ་ཡ་གཟུགས་པོ་ལ་ཕན་ཡ་དེ་འདྲ་གི་ཇ་ཡོད། ཨོ་ཡ། ཡ་ཨ་ནི་ཁོང་གི་ཞབས་བྲོ་རྒྱག་ཡོང་གི་འདུག་ཁྱེད་རྣམ་པ་ཚང་མ་གི་ལྗིད་ཁོག་རེ་རེ་སླེབས་ཤོག་རོ། ལྗིད་ཁོག་རེ་རེ་སླེབས་རོ། ཨོ་ཡ། གྲ་སྒྲིག་ཚར་སོང་ལགས། ཡ་གཅིག་གཉིས་གསུམ། ཨོ་ལེ། བྲོ་དཔེ་མི་སྲིད་པ་ཡག་པོ་འཁྲབ་སོང་། ཨ་ནི་ཁྱེད་རྣམ་པ་2000་ལ་སོང་མི་ད་དེ། ས་མ་འགྲོ་དོ་ཡ་མོ། ཁོང་སྐད་གྲགས་ཡོད་དྲན་ཅར་ཡ། ཁྱེད་རྣམ་པ་ཚང་མ་ལྗིད་ཁོག་རེ་སླེབས་ད། ཐད་གཏོང་དུ་ལྗིད་ཁོག་རེ་ད་དུང་གཅིག་རྡུང་རོགས་གྱིས་ཟེར། ད་ད་དུང་རྡུང་། ད་ངོ་མ་དུས་ཚོད་མེད་ཟེར། ང་ལ་དུས་ཚོད་མེད་ཟེར། ཁོང་ལ་དུས་ཚོད་མི་ད་ལེ། ཡ་དེ་དྲི་བ་ཁ་ཤས་ཀྱིས་འགྲོ་གི་མ་རེད་ནས། ཡ། ཁྱེད་རྣམ་པ་ཚང་མ་གི་ལྗིད་ཁོག་རེ་སླེབས་ཤོག་ད་དུས་ཚོད་ངོ་མ་འགོར་ཟེར་ཡོང་ས་རེད་ཟེར་མི་དེ་ཚོ། དེ་ལྗིད་ཁོག་ཡག་པོ་སླེབས་ཐུབ་མི་ད་ལེ། ཨོ། ལྗིད་ཁོག་སླེབས་ཐུབ་ད་ཐད་གཏོང་ནང་ལ། ཡ། ཁྱེད་རྣམ་པ་ཚང་མ་གི་ལྗིད་ཁོག་རེ་ལས་ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཚང་མ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་རོགས་གྱིས། ཨོ་ཡ། ཨ་ནི་ཁོང་ལ་དྲི་བ་ཁ་ཤས་ཅིག་འདྲི་ཨ། དྲི་བ་ལས་སླ་བོ་དེ་འདྲ་འདྲི་རེད། ཡ། ག་འདྲ་འདྲི་གི་འདུག་ཟེར་ན་དངོས་པོ་ག་འདྲ་ཅིག་ཆུ། ག་རེ་ཟེར། ཆུ། ཆུ་ཨེ། ཆུ་ཟེར་ན། མཚོ། མཚོ། མཚོ་ཨེ། རྒྱ་མཚོ་ཨེ། མཚོ། མཚོ། མཚོ་ཨེ། མཚོ་འདྲ་ཅིག་ཟེར། སོ་ཟེར་འདུག་ཨོ། སོ་མ་རེད་ལ། སོ་དེ་རེད་མི་འདུག་བ། དེ་ཟ་ཐབས་རེད་ཟེར། ཟ་ཐབས། ཨོ་ལེ། ཡ་ད་དུང་ངས་ཁོང་ཅིག་འདྲི། དངོས་པོ་ག་འདྲ་ཅིག་ལས་ཀ་ལས་དེ་མི་གཅིག་གིས་ལས་ཆོག་པ་རེད། ག་འདྲ་གི་ལས་ཀ་ལས་ཀ་ཅིག་ཡོད་རེད། ལས་ཀ་ཅིག་དེ་མི་གཅིག་གཅིག་པུ་གིས་བྱེད་ཆོག་ཡ་ལས་ཀ་དེ་ག་རེ་རེད། ཡོད་ཚད་ཀྱིས་ལས་ཆོག་རེད་ཟེར་ལེ། མི་གཅིག་ཁོ་ན་གིས་ལས་ཀ་ཅིག་བྱེད་ཆོག་གི་རེད། དེ་ལས་ཀ་དེ་ཅི་རེད། ཁེ་རེ་གིས་བྱེད་ཆོག་གི་རེད། ཁེ་རེ་མི་གི་ལས་ཀ་བཟོ་འདུག་ཅིག་ཅིག་ཁུ་རུ་ཁེ་རེ་མ་གི་ལས། ཨོ་ཁུ་རུ་ཁེ་རེ་མ་བཟོ་ད།